ལགས་རྐང་པ་གཅིག་པོ། ང་ཚང་ཤོག་ར་འདི་ཞིག་ཤོག་ར་འདི་ལྟར་ཤོག་ར། ཨོ་ལགས་སོ། ད་ང་ཚོ་གི་དེ་རིང་གི་ཨབ་ཌེཊ་དེ་ང་ཚོ་འགོ་ཚུགས་ཡ་ཡིན་ལ་ཞུ་ཡ་ཡིན། ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བཞུགས་མཁན་བོད་མི་ཡོངས་དང་ད་ག་ནང་བཞིན་ཕྱིའི་རྒྱལ་ཁབ་ལ་བཞུགས་སྡོད་མཁན་བོད་རིགས་སྤུན་ཟླ་ཡོངས་ལ། ཕྱི་ཟླ་8པའི་གི་ཏ་རིག་6་2026་གཟའ་ཕུར་བུ་ཆགས་འདུག་ཟེར་ཞུ་ཡ་ཡིན། ད་ལྟ་དེ་ང་བཤད་ས་གི་ས་ཆ་ཆེ་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་ཀྱི་མདུན་དུ་དང་ད་ག་ནང་བཞིན་ང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་སྐུ་ལུས་མེར་སྲེག་ས་ཆ་ད་ག་རང་ནས་ངེད་ཀྱི་དེ་རིང་འདི་ལ་བརྙན་ཐུང་འདི་ཨབ་ཌེཊ་བྱེད་ཀྱི་ཡོད་རེད་བ། དེ་རིང་འདི་གི་ཕྱི་ཟླ་8པའི་གི་ཏ་རིག་6་2026་གཟའ་ཕུར་བུ་ཆགས་འདུག་ལ་ཞུ་ཡས་དང་ད་ག་ནང་བཞིན་ད་ང་ཚོ་གི་ནམ་རྒྱུན་དུ་ནས་བཤད་སྡོད་དེ་རེད། ཞོགས་ཀས་ནས་ཕྱིན་ནས་དགོང་དག་ཏུ་ག་རེ་ག་རེ་ཆགས་ཡོད་མེད་དེ་ག་ལ་ཨབ་ཌེཊ་ཅིག་ཞུས་ན། དང་པོ་དེ་ལ་ང་ཚོ་ཞོགས་ཀས་དགེ་བཤེས་ལགས་དེ་ཆུ་ཚོད་8པ་ནས་ཕེབས་བྱས་ཚུར་བཏང་ཡག་དང་ད་ནང་བཞིན་ང་ཚོ་ད་ལང་ག་རྒན་པ་ཁ་ཤས་དེ་འདི་ལ་མཉམ་དུ་ཡོད་རེད། དེ་འདྲ་ཅིག་ཨ་ནི་ཚུར་བཏང་ཡག་དང་ཆོས་བྱས་དང་མཉམ་དུ་བྱེད་ཀྱི་ཡོད་རེད། ཨ་ནི་ཉིན་གུང་རྒྱབ་ནས་ད་ལྟ་ཞལ་ལག་ཁ་ཤས་ད་ལྟ་བློ་བཟང་ལགས་ཀྱིས་འགྲེལ་བཤད་རྒྱག་གི་རེད། སུ་སུ་ཕེབས་ཡོད་མེད་སྐོར་ལ་དང་འདི་ག་ལ་ད་ཆུ་སྦྱིན་བདག་སྐོར་ལ་དེ་རིང་འདིར་ཆུ་སྦྱིན་བདག་ཨོ་སི་མང་པོ་ཞིག་སླེབས་སོང་། ཆུ་སྦྱིན་བདག་དེ་ད་ལྟ་ངག་དབང་ལགས་ཀྱིས་འགྲེལ་བཤད་རྒྱབ་ཀྱི་རེད་ལ་ཞུ་ཡས་དང་། དེ་ནས་མར་བྱས་ནས་ཆུ་ཚོད་4པ་ནས་བྱས་ནས་ག་རེ་ག་རེ་ཆགས་ཡོད་མེད་དེ་སྐོར་ལ་གསལ་བསྒྲགས་ཐུང་ཐུང་ཞིག་ཞུ་ན་བསམ་སོང་ར། ཆུ་ཚོད་4པ་ནས་བྱས་ནས་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུ་ངོས་ནས་ཨ་ནི་ང་ཚོ་དཔའ་བོ་170ལྷག་གི་སྐུ་ལུས་མེར་སྲེག་བཏང་ས་གི་ད་ང་ཚོ་གི་མེ་གི་རི་མོ་དང་སོ་སོ་གི་པར་དང་ཨེ་འདྲ་བྱས་ནས་ཨ་ནི་སྐད་འབོད་དང་དེ་འདྲ་བྱས་ཨ་ནི་ས་གནས་གཞོན་ནུ་ངོས་ནས་ལས་འགུལ་དེ་དེ་རིང་དེ་ལ་ཚོགས་པ་རེད། ད་ག་ནང་བཞིན་ས་གནས་དབུས་ས་གནས་ཀྱི་ད་TYC གི་ཚོགས་གཙོ་ལ་ཨ་ནི་ད་རང་དེ་ཕེབས་སོང་། ད་ག་ནང་བཞིན་ཨ་ནི་ས་གནས་གཞན་པ་ནས་ཡིན་པའི་གི་ང་ཚོ་ལ་ཨ་ནི་ཁེ་ན་ཌ་ནས་ཡིན་པའི་ཨ་ནི་ང་ཚོ་གི་རྒྱུན་ལས་ཟུར་པ། ད་ལྟ་ང་མིང་དེ་ཡག་པོ་དྲན་གྱི་མི་འདུག་མི་ནི་སོ་ར་ནས་ཡིན་པའི་རྒྱུན་ལས་ཟུར་པ་ཅིག་དེ་ཕེབས་གནང་ཤག་རེད་བ། ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་དང་མཉམ་དུ་ལ་ཨ་ནི་དེ་ས་གནས་གཞོན་ནུ་གི་སྐད་འབོད་རབ་དང་རིམ་པ་དང་ད་ག་ནང་བཞིན་ཚོགས་གཙོ་ས་གནས་གཞོན་ནུ་གི་ཚོགས་གཙོ་ཟུར་པ་ངོས་ནས་ཨ་ནི་དེ་མི་མང་ལ་གཏམ་བཤད་རེ་ག་ལ་ཙམ་ཞིག་ཡག་པོ་ཆགས་སོང་ལ་ཞུ་ཡ་དང་འདི་དང་མཉམ་དུ་ལ་འདི་ས་གནས་གཞོན་ནུ་གི་ཆུ་ཚོད་7པ་བྱས་ནས་མཇུག་སྒྲིལ་བ་དེ་ནས་ཨ་ནི་ད་ལ་ང་ཚོ་ད་ལང་ངོས་ནས་རྟག་པར་ཨ་ནི་ཡང་མ་ཎི་བགྲང་ཡས་དང་དེ་བྱས་ལ་ཡང་སྐད་འབོད་དེ་མུ་མཐུད་ནས་རྟག་པར་ང་ཚོ་གི་ཞལ་འདོན་དཔེ་ཆ་འདྲ་བོ་ཞིག་རེད། ཉི་མ་རྟག་པར་ཅིག་ཡོད་པ་རེད། ཆུ་ཚོད་4པ་ལྔ་པ་7པ་ནས་ཞལ་འདོན་འདོན་ཡས་དང་སྐད་འབོད་བྱས་ཏེ་རྟག་པར་ཡོད་པ་ཅིག་དེ་འདྲས་ཅིག་ང་ཚོ་གི་བྱེད་གོ་སྐབས་བྱུང་སོང་ལ་ཞུ་ཡས་དང་དེ་དང་མཉམ་དུ་ལ་ཨ་ནི་ང་ཚོ་དེ་ལ་མི་མང་མང་པོ་ཅིག་གིས་དང་བླངས་ཐོག་ནས་དེ་ལ་ཆུ་ཞལ་འདེབས་མང་པོ་ཅིག་བརྒྱབ་ཡོད་རེད། ཆུ་དཔེ་མང་པོ་ཡོད་རེད། ཨ་ནི་ང་ཚོ་དང་བླངས་ངོས་ནས་ཨ་ནི་དེ་ལ་མི་མང་སྐད་འབོད་ཡོང་མཁན་ཚང་མ་ལོ་ལ་ཆུ་བཀྲམ་ཡས་དང་ད་ག་ནང་བཞིན་གྱི་ཁ་ལག་བཀྲམ་རོགས་དང་ཨ་ནི་དེ་འདྲས་ཀྱི་རོགས་པ་བྱེད་གོ་སྐབས་བྱུང་སོང་ལ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ཨ་ནི་མི་མང་ཕྱི་ལོགས་ནས་ས་ཆ་ཕྱི་ལོགས་ནས་སུ་ས་ཆ་ཕྱི་ལོགས་ནས་ས་ཆ་ག་ནས་ག་ནས་ཕེབས་ཡོད་མེད་སྐོར་ལ་ཚིག་ཁ་ཤས་ཞུ་ན་བསམ་སོང་ལ་བ། ཕེབས་ཡོད་ན་བསམ་སོང་ར། ཁེ་ན་ཌ་ནས་དེ་ལ་ཕེབས་ཤག་དེ་རིང་རེད་བ། མི་མང་ཆུ་ཚོད་9པ་ལ་9པ་ས་བརྒྱད་དང་ཕྱེད་ཀ་ཞིག་ནས་9པ་ཚོ་ལ་ཁེ་ན་ཌ་ནས་དེ་མི་མང་དེ་ཕེབས་ཤག་ལ་ཞུ་ཡས་དང་ཨ་ནི་སུའུ་ཙི་ལན་ནས་ཨ་ནི་ང་ཚོ་དེ་ལ་བརྒྱད་དང་ཕྱེད་ཀ་ཐོག་ལ་ཨ་ནི་སུའུ་ཙི་ལན་དེ་ནང་མི་དེ་ཕེབས་ཤག་ད་ནང་བཞིན་སྦེལ་ཇིམ་ནས་སྦེལ་ཇིམ་ནས་ནང་མི་དྲུག་བུ་མོ་བྱས་པཱ་ལགས་བྱས་ཨ་མ་བྱས་སྦེལ་ཇིམ་ཁོ་རང་ནང་མི་ནས་དེ་ལ་དེ་རིང་དེ་ཕེབས་ཤག་ལ་ཨ་ནི་ཁ་བཏགས་གོན་ཡས་དང་མཇལ་ཁ་ཞུ་ཡས་དང་ཨ་ནི་ཚང་མ་ཅིག་ང་ཚོ་གི་ཨ་ནི་ཝོ་ལན་ཊར་ངོས་ནས་ང་ཚོ་གི་རོགས་པ་བྱེད་གོ་སྐབས་བྱུང་སོང་། ད་ག་ནང་བཞིན་ཨ་ནི་ཆུ་བཅའ་ཡས་ད་ས་ཆ་སི་ཊེཊ་ཕྱི་ལོགས་ནས་ག་དུས་ནས་ཅིག་ཕེབས་པ་ཡིན་ན་ང་ཚོ་གི་དམིགས་བསལ་ཅིག་དེ་ཆུ་བཅའ་ཡས་དང་ཇ་བཅའ་ཡས་དང་དེ་འདྲའི་ང་ཚོ་གི་དང་བླངས་ངོས་ནས་དམིགས་བསལ་ཅིག་ང་ཚོ་བྱེད་ཀྱི་ཡོད་རེད་ལ་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ཨ་ནི་དེ་ང་ཚོ་བློ་བཟང་གི་ དེ་རིང་དེ་ལ་སུ་སུ་དགོས་མེད། ཨ་ནི་དེ་ལ་ང་ཚོ་ཞོགས་ཀས་རེད། ཉིན་གུང་རེད། དགོང་དག་རེད། ཨ་ནི་དང་བླངས་ངོས་ནས་སི་པོན་སོར་རེད། སྦྱིན་བདག་མང་པོ་ཞེ་པོ་ཞིག་དེ་སླེབས་ཀྱི་ཡོད་རེད། ཨ་ནི་བློ་བཟང་ངོས་ནས་དེ་ཅིག་ང་ཚོ་གསལ་བསྒྲགས་བྱེད་ལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ནིའུ་ཡོག་དང་ནིའུ་ཇར་སི་ནང་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡ་སྐུ་ཁམས་བཟང་། ཨ་ནི་དེ་རིང་གི་དེ་ཉིན་ཐོ་དེ་མར་ཅིག་ཞུས་ཆོག་པ་ཞུ་ཡ་ཡིན། དང་པོ་དེ་ལ་ཡ་ཞོགས་ཀས་ཆུ་ཚོད་7་པ་ལ་ཡ་ལྷ་ས་བ་ཀུན་དགའ་ལགས་དང་ལྷ་ས་བ་མཚམས་གཅོད་སྒྲོལ་དཀར་ནང་མི། ཨ་ནི་རྣམ་པ་ཚོ་གི་ཞོགས་ཀས་ཆུ་ཚོད་7་པ་དང་7་དང་ཕྱེད་ཀ་ལ་ཡ་འདུག་ཞོགས་ཀས་དེ་ལ་ཞུ་མཁན་གྱི་ཞོགས་ཇ་ད་དགོང་དག་ཞུ་མཁན་དེ་ཚོ་ལ་ཞོགས་ཇ་དང་འོ་དེ་ཚོ་གནང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་ནས་ཨ་ནི་བྱམས་པ་ལགས་ཀྱིས་ཨ་ནི་བྱམས་པ་ལགས་ཀྱིས་འདི་ལ་ཡ་ཨ་ནི་མོ་རང་གི་ཞོགས་ཇ་དང་དེ་འདྲ་སྐྱེལ་གནང་འདུག་འདི་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ཆུ་ཚོད་10་དང་ཕྱེད་ཀ་ལ་ཡ་བློ་གྲོས་དང་བདེ་སྐྱིད་ནང་མི་ནས་བག་ལེབ་དང་གསོལ་ཇ་བཅས་འོ་དེ་འདྲ་བྱས་སླེབས་སོང་། འདི་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ཐུགས་རྗེ་ཆེ། བློ་བཟང་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་ང་ཚོ་གི་ད་ལྟ་ང་ཚོ་དགེ་བཤེས་ལགས་ཀྱི་ཨ་ནི་ཅིག་རྒན་ཆོས་རྒྱལ་ལགས། རྒན་ཆོས་རྒྱལ་ལགས། དགོངས་དག་འདི་འདི་ང་ཚོ་གི་ཚུལ་ཁྲིམས་འདྲ་བཟོས་ཡོད་བ། དེ་བཞིན་ཏོག་ཙམ་ཡང་དགེ་བཤེས་ལགས་ཏོག་ཙམ་བི་ཟི་རེད་ཤག་ད་ལྟ་དགེ་བཤེས་ལགས་ཏོག་ཙམ་དགེ་བཤེས་ལགས་ཐོག་ནས་སྐད་ཆ་ཚིག་གཉིས་གསུམ་ཅིག་བཤད་ཐུབ་ན་ཅིག་དེ་འདྲའི་འབོད་སྐུལ་ཞུ་གི་ཡོད་ལ་ཞུ་ཡ་ཡིན། བོད་རྒྱལ་ལོ། རང་བཙན་བློ་དགའ་རྒྱལ་ལོ་ཟེར་ཡ་ཡིན། ཨ་ནི་ང་ཚོ་འདི་ནས་དང་བླངས་པ་དང་བླངས་ང་ཚོ་མང་པོ་ཞིག་ཡོད་རེད། འདི་ཐད་གཏོང་ནང་ལ་དེ་སྔོན་མཇལ་བ་ནང་བཞིན་བྱས་ནས། དང་བླངས་པ་མང་པོ་ཞིག་ཡོད་རེད། ཡང་ན་དང་བླངས་པ་དེ་ནས་མ་ཅིག་ག་རེ་ཟེར་བ་སྐད་ཆ་བཤད་མཁན་ཚོ་གི་ངོས་ནས་ཡིན་ན་ལྷག་བསམ་རྣམ་དག་གི་ཐོག་ནས་སོ་སོ་གི་གང་བསམ་པ་དེ་འདི་ནས་མ་ཅིག་བཤད་ཀྱི་ཡོད་རེད། དེ་ང་ཚོ་གི་འདི་ནས་མ་བཤད་ཡ་དེ་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། ད་ཅིག་དམིགས་ཡུལ་གཅིག་རང་ཅིག་ང་ཚོ་རྩ་དོན་གྱི་ཆེད་དུ་འཐབ་རྩོད་ཀྱི་ཆེད་དུ་དེ་ནས་ཅིག་ནས་མ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡང་རིགས་གཅིག་གིས་ང་ཚོ་གི་འདི་ནས་མ་བཤད་བཞག་རྒྱུ་དེ་མགོ་ལ་ཡི་གེ་འདི་འདྲའི་གཞན་དག་ཕར་ཚུར་བྲིས་བྱས་ནས། འདི་འདྲའི་བྱས་ནས་ཅིག་གནང་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་དེ་མ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་འདི་ནས་དང་བླངས་བྱས་ནས་མ་སྐད་ཆ་བཤད་མཁན་ཚང་མ་གིས་ཕྱི་བོད་ཀྱི་རྩ་དོན་གྱི་ཆེད་དུ་རེད། བཤད་ཤེས་ཀྱི་ཡོད་ན་འདྲ། བཤད་ཤེས་ཀྱི་མེད་ན་འདྲ། གང་ལྟར་ང་ཚོ་ཀུན་སློང་ལ་ལྷད་རྩ་བ་ནས་ནི་ཡོད་མ་རེད། ཁོ་ང་ཚོ་གི་ད་ལྟ་དེ་ཁ་ཚ་དགོས་གཏུགས་ཀྱི་ལས་འགུལ་དེ་ཚོ་ཡག་པོ་ཞིག་འགྲོ་དགོས་ཀྱི་འདུག་ལས་འགུལ་དེ་སྤུས་དག་ཅིག་ཆགས་དགོས་ཀྱི་འདུག་བསམ་ནས་དེ་འདྲའི་བྱས་ནས་སྐད་ཆ་མར་ཤོད་ཀྱི་ཡོད་རེད། ང་ཚོ་ཁ་ནས་མར་ཤོད་ཀྱི་ཡོད་རེད། དེ་ཤོད་ཡ་དེ་ང་ཚོ་གི་གཡས་ལ་རྒྱབ་དགོས་བསམ་ས་ཡོད་མ་རེད། གཡོན་ལ་གཡུག་དགོས་བསམ་ས་ཡོད་མ་རེད། རྩ་བ་ཉིད་ནས་དེ་འདྲའི་སྐད་ཆ་ཅི་ཡང་ཡོད་མ་རེད། ང་ཚོ་སེམས་ལ་གང་དྲན་པ་དེ་མར་ལས་འགུལ་ཡག་པོ་ཡོང་ཡ་གི་ཆེད་དུ་དུས་སུ་མར་ཅིག་ཞུས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡང་ཅིག་ཁ་ཤས་ཀྱི་མགོ་ལ་ཡི་གེ་དེ་འདྲ་བྲིས་བྱས་ནས་གཡོན་ལ་རྒྱག་གི་ཡོད་རེད་མདོག་མདོག་འདྲ་བོ་དང་གཡས་ལ་ཕར་རྒྱག་གི་ཡོད་རེད་མདོག་མདོག་དེ་འདྲ་བྱས་པ་ཡིན་ན་ང་ཚོ་རྩ་བ་ཉིད་ནས་ངོས་ལེན་མེད། དེ་མཐའ་གཅིག་ཏུ་ཞུ་གི་ཡིན། ང་ཚོ་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་རྗེས་འཇུག་པ་ཡིན་ཟེར་ན་ཆོག་གི་ཡོད། ཞལ་ཆེམས་གཞིར་བཟུང་གིས་ང་ཚོ་གི་ལས་ཀ་བྱེད་ཀྱི་ཡོད་ཟེར་ན་100%་འགྲིག་གི་ཡོད། ང་ཚོ་ག་རེ་ཟེར་ན་ང་བོད་པ་ཡིན་ཟེར་ཡ་དེ་ཡིན་གཙོ་བོ། ང་བོད་པ་ཡིན། མགོ་ནག་བོད་པ་སུ་ཡིན་འདྲ་ཞིག་ཡིན་ན་ང་རང་ཚོ་རྩ་དོན་གྱི་ཆེད་དུ་ལས་འགུལ་བྱེད་དགོས། ཕྱོགས་དང་མཐའ་ལ་ལས་འགུལ་ག་འདྲས་ཅིག་བྱེད་ཀྱི་ཡོད་ན་ང་ཚོ་དུས་ཚོད་དང་དེ་འདྲས་བྱས་ནས་བྱེད་སྟངས་གཅིག་གི་ཐོག་ནས་བྱེད་དགོས། ང་རང་ཚོ་བོད་རང་གི་ཆེད་དུ་བོད་རྒྱལ་ཁབ་ཀྱི་ཆེད་དུ་བྱེད་དགོས་ཟེར་ནས་དེ་འདྲས་ཅིག་གི་ཐོག་ནས་ང་ཚོ་འདི་ནས་མར་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ཞུ་སྟངས་ཀྱི་རིམ་པ་དང་མ་སོང་ན་ཡར་མར་ཏིས་ཏིས་ཡར་མར་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་སོང་ཙང་ང་ཚོ་ལ་ག་རེ་ཟེར་དགོས་རེད་གོ། འདི་བོད་པ་གཅིག་གྱུར། བོད་གཅིག་ཟེར་ཡ་དེ་ང་བོད་ཡིན་ཟེར་ཡ་དེ་དེ་གི་ཐོག་ནས་བསམ་བློ་དེ་གི་ཐོག་ནས་རང་མར་ཞུ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་ཀྱི་འདི་འདྲ་མར་བཤད་རྒྱག་རྒྱུ་དེ་ད་ག་རང་རྒྱག་རོགས་བྱེད། ཕར་ཚུར་བེད་སྤྱོད་རྩ་བ་ནས་ནི་མ་བཏང་རོགས་བྱེད་ཟེར་ནས་དེ་འབོད་སྐུལ་ཞུ་གི་ཡོད་ལ། བེད་སྤྱོད་བཏང་ན་འགྲིག་གི་མེད། དེ་བེད་སྤྱོད་བཏང་པ་ཡིན་ན་བེད་སྤྱོད་བཏང་མཁན་ཁོ་རང་ཚོ་གི་ནག་ཉེས་ཡིན་མ་གཏོགས་ང་ཚོ་གི་ནག་ཉེས་ཆགས་ཀྱི་མེད་ཟེར་ནས། འོ་དེ་ཚིག་ཐག་ཆོད་པོ་གི་ཐོག་ནས་ཞུ་ཡ་ཡིན། ང་ཚོ་ངོ་དེབ་ག་ས་ག་ནས་ལྟ་བསྡད་ཀྱི་ཡོད་རེད། ང་ཚོ་ཡི་ལྐུགས་པ་མ་རེད། དེ་དེ་བ་ག་ས་ག་ནས་ཡར་མར་ལྟ་བསྡད་ཀྱི་ཡོད། དེ་དོ་སྣང་སྤྲད་བསྡད་ཀྱི་ཡོད། དེ་ཅིག་ཞུ་ཡ་ཡིན། སྐད་ཆ་རྒྱག་ས་ལ་རྒྱག་རོགས་བྱེད། འོ་དེ་ཞུ་ཡ་ཡིན། ན་ང་ཚོ་དང་བླངས་པ་ཚང་མ་གི་ཆ་བཞག་པ་ཡིན་ན་སོ་སོ་གི་འོས་ཤེས་ཀྱི་ཡོད་མ་རེད། དུས་ཚོད་སྟོན་གྱི་ཡོད་རེད། སོ་སོ་གི་ལས་ཀ་གང་ལ་གང་འཚམ་གཡུག་གི་ཡོད་རེད། སྔ་དགོང་བར་གསུམ་དེ་ཚོ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་དེ་ང་ཚོ་སུ་གང་ཅིག་ལ་འོས་བཤད་ཡ་གལ་མེད། ང་རང་ཚོ་དགའ་བཞིན་སྤྲོ་བཞིན་ངང་ནས་དེ་ལ་འདོད་པ་ཡོད་ནས་དང་དུ་བླངས་བྱས་ནས་ང་ཚོ་གི་བྱེད་ཀྱི་ཡོད། འོ་དེ་འདྲས་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ག་རང་ཡིན། བོད་རྒྱལ་ལོ། མཉམ་འབྲེལ་རྒྱལ་ཚོགས། དགོངས་དག་ཞུ་ཡ་ཡིན། ད་ལྟ་དེ་མི་གཅིག་ལས་སོང་དེ་ཞེས་སྐད་ཆ་བཤད་དགོས་ཆགས་སོང་། ད་ལྟ་འདི་ལ་ང་ཚོ་དེ་ལ་ནི་ཆུ་དང་པོ་ནས་ཕྱིན་ནས་ང་ཚོ་གི་ད་དང་པོ་ནས་ཕྱིན་དུས་ཆུ་གི་ད་ང་ཚོ་ཉོ་གི་ལས་དེ་རེད་བ། ད་གཅིག་གཉིས་ཤིག་འབབ་ཐུབ་ཀྱི་ང་ཚོ་དེ་དེ་རང་བྱེད་ཀྱི་ཡོད། ཆུ་གཅིག་གཉིས་འབབ་པའི་གི་དེ་བསམ་བློ་རོགས་ཞིག་རེད། ཨ་ནི་དེ་ཆུ་གཅིག་གི་སྦྱིན་བདག་གི་དེ་མང་པོ་དོན་སླེབས་ཀྱི་འདུག་ད་ང་དེ་ལ་ངག་དབང་ལགས་ཀྱིས་དེ་སྐད་ཆ་བཅུག་འདུག་ཆུ་སྐོར་ལ། དང་པོ་དང་དེ་རིང་ཉིན་མོ་དེ་ལ་ཨ་ནི་ཆུ་གི་སྦྱིན་བདག་གི་དེ་མང་པོ་དོན་སླེབས་ཀྱི་འདུག་ཨ་ནི་ངག་དབང་ལགས་ཀྱིས་དེ་ཆུ་སྐོར་ལ་ཨ་ནི་སྦྱིན་བདག་སུ་སུ་རྒྱག་ཡོད་མེད་སྐོར་ལ་ཐོ་ཀློག་རོགས་ཞེས་ཞུ་ཡིན། ད་ང་ཚོ་སྐད་ཆ་གོ་གི་མེད་མི་ཤེས། ད་དེ་མོ་ཊ་སྐད་ཚ་བོ་དང་། ད་ང་ཚོ་དང་བླངས་ཀྱི་མི་མང་དང་བླངས་ཀྱི་ད་དང་བླངས་རང་རེད། ད་དེ་ཞབས་ཞུ་ཞུ་ཡས་དེ་གཞན་པ་ཁག་པོ་ཅིག་མེད། སོ་སོ་དོན་དགོས་རྒྱུ་མཚན་དང་བླངས་རང་བྱེད། བོད་རྩ་དོན་དོན་དག་ཆེད་དུ་སླེབས་ཀྱི་ཡོད། གཞན་པ་གང་མེད། ད་ནོར་བུ་རོགས་དང་ཨ་ནི་སྐུ་ཞབས་ཁོ་གཉིས་གཅིག་པུ་གཅིག་བརླག་ཁག་མ་རེད་བ། ས་ཆ་དེར་དེ་ཅིག་ཏུ་ད་སྤྱིར་བཏང་མཚན་ལ་ཞུ་མཁན་དེ་ཡོད་དེ་ཉི་མའི་གུང་ལ་ད་ངེད་ཀྱི་ནོར་བུ་རོགས་དང་སྐུ་ཞབས་ད་བཞུགས་ཡོད་པ་རེད་བ། ཁོ་རང་ཚོ་རོགས་པ་བྱེད་མཁན་དགོས་འདུག་བ། དེ་ཡི་སོ་སོ་གི་ང་གི་དང་བླངས་བྱས་ནས་ལས་ཀ་ཚར་བ་དང་ད་པ་དེར་སླེབས་ཀྱི་ཡོད། ཆུ་ཚོད་ཁ་ཤས་དུས་ཚོད་བཏང་དེ་འདྲ་བྱས་ནས་ད་དེ་མཉམ་དུ་ལ་ཁོང་གིས་ང་དེ་ཀློག་རོགས་བྱེད་ཟེར་ཏེ། ད་ང་ཚོ་དེ་སྦྱིན་བདག་ཨོ་ད་འདི་སྐད་དེ་ཏི་ཙི་བྱེད་ཀྱི་འདུག་ཕྱི་ཟླ་8པའི་ཚེས་6། སྤྱི་ལོ་2026། དེ་ཆུ་གི་སྦྱིན་བདག་ད་ཕྱི་ཟླ་8པའི་ད་ང་ཚོ་བདུན་ཚིགས་དྲུག་པ་དེ་ལ་ཨ་ནི་ང་ཚོ་གཞིས་བྱེས་ཞེས་པའི་ལས་འགུལ་ཞིག་སྤེལ་གྱི་རེད་བ། འདི་སྐབས་སུ་ད་ལྟ་ད་ནོར་བུ་རྩ་ལ་ཞལ་འདེབས་ག་ཚོད་བྱུང་བ་དེ་ང་ཚོ་དང་བླངས་ཚོགས་དེ་མ་དགོས་མི་མང་དང་བླངས་ཚོགས་ཀྱི་ཨ་ནི་ཆུ་གི་དེ་ཞལ་འདེབས་ག་རེ་བྱུང་བ་དེ་འདི་ཉིན་མོ་དེ་ཆུ་བཀྱག་ཡ་དང་ཨ་ནི་ག་རེ་ག་རེ་བྱེད་དགོས་དེ་ཚང་མ་ཁོ་རང་ཚོ་བྱེད་ཡ་བྱས་ནས་ང་ཚོ་དེ་ཞལ་འདེབས་ཕུལ་མཁན་མང་པོ་རག་ཤག་དེ་ང་ཐོ་ཀློག་རོགས་བྱེད་གསུང་གི་འདུག་ད་ག་འདྲ་འདི་དེ་རིང་སྤྱི་ཟླ་8པའི་ཚེས་6རེད་བ། ད་ལྟ་འདི་རེད་ཤག་ཨེམ་ཆི་སྐྱིད་པ་ཁེ་ན་ཌ་ནས་ཌོ་ལར་70། རྫོང་མཁར་སྙིང་རྗེ་དོན་གྲུབ་རྡོ་རྗེ་ནང་མི་ནས་105འདུག་དེ་ནས་ཐུབ་བསྟན་ཚེ་རིང་ནས་སྒོར་མོ་100། ད་ཁོང་ཚོ་ང་ཚོ་མི་འདྲ་མི་འདྲ་བྲིས་གོ་ར། མཚམས་མཚམས་ཡ་མི་ནོར་སྲིད་པ་རེད། དགོངས་དག་ཞུ་ཡིན་ད། ཨ་ནི་སྐད་གོ་གི་འདུག་ཡོད་རྒྱུ་རེད་བ། ད་དེ་ཕ་གི་མོ་ཊ་སྐད་ཚ་བོ་འདུག་བ། ཡང་འཇོག་ཨ་ནི་མ་གི་བ་དེ་ལ་ཐུབ་བསྟན་ཚེ་རིང་ནས་སྒོར་མོ་100བྱས། ཚེ་རིང་རྡོ་རྗེ་ནས་སྒོར་མོ་100། ནོ་ནེམ་བྲིས་ཤིང་མིང་མེད་ཅོག་ཅིག་གིས་སྒོར་མོ་100། དེ་ནས་སྦེལ་ཇམ་ནས་ཕེབས་པ་ཨ་ནི་ནང་མི་གཅིག་འདུག་བསྟན་འཛིན་དབང་བསྟན་འཛིན་འོད་གསལ་ཕེ་མི་ལི་ནས་ཌོ་ལར་100ཕུལ་སོང་། དེ་ནས་ཡང་ནིའུ་ཡོག་ནས་བསྟན་འཛིན་བཀྲ་ཤིས་ལགས་ཀྱིས་སྒོར་མོ་100ཕུལ་ཤག་ཨ་ནི་ད་ལྟ་ང་ཚོ་ནིའུ་ཡོག་གི་ད་ལྟ་གཟའ་མཇུག་གི་སློབ་གྲྭ་གི་བོད་ཡིག་དགེ་རྒན་རེད། དགེ་རྒན་གྲགས་པ་ལགས་གྲགས་པ་ཡེ་ཤེས་ལགས་ཀྱིས་སྒོར་མོ་100ཕུལ་སོང་། ཨ་ནི་ནིའུ་ཡོག་དགའ་བ་བདེ་སྐྱིད་ནས་སྒོར་40། ནིའུ་ཡོག་ནང་ཆེན་མཁའ་འགྲོ་ནས་སྒོར་50། ནིའུ་ཡོག་བསོད་ནམས་ཆོས་བཟང་ནས་སྒོར་50། ནིའུ་ཡོག་སྐལ་བཟང་པད་མ་ནས་སྒོར་30། དེ་ནས་སོ་མ་བསོད་ནམས་ནས་ཟེར་སྒྲོལ་མ་ནས་སྒོར་25། ཚེ་རིང་ནས་25། འཇམ་དཔལ་ནང་མི་ནས་སྒོར་100། ཨ་ནི་རྫོང་དགའ་རྡོ་རྗེ་དང་ཚེ་རིང་རྡོ་རྗེ་གཉིས་ནས་ཨ་ནི་དེ་རིང་ཞོགས་ཀས་དགེ་བཤེས་ལགས་ལག་པ་ལ་སྒོར་མོ་500། ད་འདི་ཆུ་དང་ག་རེ་འགྲོ་སོང་བཏང་ན་བཏང་རོགས་བྱེད་ལབ་ནས་འདི་ནོར་བུ་ལགས་ཚུར་རྩིས་རྒྱག་ཡོད། སྒོར་མོ་500་ཅིག་ཕུལ་བཞག་རྫོང་དགའ་རྡོ་རྗེ་དང་ཚེ་རིང་རྡོ་རྗེ་ནང་མི་ནས། ཨ་ནི་བཀྲ་ཤིས་གཡང་འཛོམས་ནས་སྒོར་200། འོ་དེ་བྱས་ནས་ད་ཞལ་འདེབས་ཕུལ་མཁན་ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་ཚོ་ད་ལྟ་དེ་མི་མང་དང་བླངས་ཀྱི་ད་ལས་འགུལ་གཙོ་བོ་དེ་དེ་ལ་གཙོ་བོ་དེ་ང་རང་ཚོ་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་དངོས་གནས་སྐུ་གཟུགས་རྩ་ཆེན་པོ་དེ་འདྲ་ཞིག་བློས་བཏང་གི་ཐོག་ནས་དེ་ཁམས་ཀྱི་འདི་བྱེད་རུ་བ་ད་ང་རང་ཚོ་དེ་ལ་ང་རང་ཚོ་གི་ཆེད་དུ་བོད་རྒྱ་ཆེ་མི་མང་གི་ཆེད་དུ་དེ་ཆེད་དུ་ང་ཚོ་གི་ད་དང་བླངས་དེ་ལ་བསྡད་དགོས་རྒྱུ་མཚན་ག་རེ་ཟེར་ན་དེ་ལ་དུས་དང་རྣམ་པ་ཀུན་ཏུ་རྩ་བའི་མི་ཡོད་རེད་ད། ཨ་ནི་ང་ཚོ་གང་ང་རང་འདྲ་བོ་ཆ་བཞག་ན་རེད། ང་ཚོ་མི་ག་ཚོད་ཉུང་ང་འདི་སེམས་པ་གི་བཟོ་མི་དྲན་པོ་ཤོར། ནོར་བུ་འདྲ་བོ་ད་ག་རང་རེད། ཁོ་རང་དེ་ཉལ་ས་ཡོད་རེད་དེ་ཕ་གི་བན་སྙིང་རྗེ་འདི་ནང་ལ་ཚ་བ་ག་ཚོད་ཡོད་ན་འདི་ནང་ལ་སྒོ་ཆུང་ཆུང་ཞིག་ཕྱེ་ནས་ཉལ་གི་འདུག་བ། ངས་ཁོ་བསྟོད་ར་བཏང་གི་མེད། ཁོ་མང་པོ་ཅིག་མཐོང་གི་མ་རེད། ད་ལྟ་ང་དེ་བསྡད་ཀྱི་ཡོད་རེད། ཁོ་ད་མཚན་ཆུ་ཚོད་12་ཐམ་པ་འདི་ནང་བཞིན་ཊེག་སི་འདྲ་བོ་མང་པོ་སླེབས་ཀྱི་ཡོད་རེད། ཁོ་ཚ་ཧ་གོ་གི་ཡོད་རེད། ཁོ་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། རེད་བ། དེ་ཚོ་དང་བླངས་རེད། སོ་སོ་ཁྱོད་ཆེ་ཤོས་ལབ་མཁན་སུ་གཅིག་ཡོད་མ་རེད། ང་ལ་ཁྱོད་རྒྱུག་རྟག་པར་རྒྱུག་བ་ལབ་མཁན་སུ་གཅིག་ཡོད་མ་རེད། ང་རང་ཚོ་གི་དོན་དག་དེ་ང་རང་ཚོ་གི་དཀའ་ལས་རྒྱག་དགོས་རེད་མ་གཏོགས་མི་སུ་གཅིག་གིས་སྤྲད་ཡོང་མཁན་རག་མ་རེད་ད། མི་སུ་གཅིག་གིས་བྱེད་ཀྱི་མ་རེད་ད། ཨ་རིའི་དཔལ་འབྱོར་སློབ་མ་ང་ཚོ་ཆུང་ཆུང་སྐབས་སུ་སྙིང་རྗེ་ད་རྒན་པ་དེ་ཚོ་མགོ་ཚོས་མ་རེད། ག་དུས་ནས་རེ་ཌི་ཡོ་ཉན་བསྡད་ཀྱི་ད། ཨ་རི་གི་རང་བཙན་སྤྲད་ཀྱི་རེད་ལབ་སྙིང་རྗེ་ཁ་ཡོད་མ་རེད་ད། ང་ཚོ་རྒན་པ་དེ་ཚོ་ང་ཚོ་སློབ་སྦྱོང་མེད་དུས། ད་སོ་སོ་ཡ་ཞེས་ཆ་ཡོང་དུས་ཤེས་ནས་ཧ་གོ་གི་འདུག་སོ་སོ་གི་རང་བཙན་དགོས་དགོས་ན་རེད། དབུ་མའི་ལམ་དགོས་དགོས་ན་རེད། ང་རང་ཚོ་རང་གི་དཀའ་ལས་མ་བརྒྱབ་ན་ཕྱི་ལ་ཐོན་ནས། ད་ད་ལྟ་དུས་ཚོད་དེ་རུ་བ་ནང་ལ་འཛུལ་སྐྱེས་དུས་ཚོད་མ་རེད། ང་ནམ་རྒྱུན་ཐོན་གི་མེད་དྲ་རྒྱ་ནང་ལ། དེ་རིང་མ་ཐོན་རང་ཐོན་རེད་ད། མ་ཐོན་རང་ཐོན་རེད། ང་ཚོ་མི་ཕྱི་ལོགས་མ་ཐོན་ན་ར་མི་ངོ་ཤེས་ཀྱི་མ་རེད་ད། བོད་པ་སུ་ཡིན། བོད་པས་ག་རེ་བྱེད་ཀྱི་མགོ་ཚོས་མ་རེད། མི་དཔའ་བོ་བློ་དགའ་རང་བཙན་གྱིས་གཙོས་པའི་སྐུ་གཟུགས་མཆོད་མེ་སྤེལ་གྱི་170་ལྷག་ཙམ་གྱི་དེ་འདྲ་ཅིག་གི་ད་ཧང་སང་བའི་གི་དེ་འདྲ་གི་ང་ཚོ་ལ་དངོས་གནས་ཁོ་རང་མཐུན་འགྱུར་གྱི་ད་འདི་བྱེད་ཡོད་རེད། ད་ང་ཚོ་དེ་གི་རུ་བ་རྒྱབ་སྐྱོར་མཚོན་དོན་ལ་མ་ཐོན་ནས་རུ་བ་སྐད་ཆ་བཤད་མཁན་གྱི་སྐད་ཆ་བཤད། ངས་ཁ་སང་ཞུ་བ་ནང་བཞིན་དངོས་གནས་ལ་ཅིག་ཚགས་པར་བཀྲམ་མཁན་གྱི་ཚགས་པར་བཀྲམ། དེ་ནས་མ་ཕྱིན་ན་ནང་ལ་འཛུལ་བསྡད་ན་ད་སུ་ཅིག་ཕན། ད་ཁ་ཤས་ནང་ལ་རྩོམ་གྱི་ཡོད་ཀྱི་རེད། རྩོམ་ནས་སུ་ཅིག་ཧ་གོ་མ་རེད་ད། ནང་ལ་རྩོམ་ཡིག་བརྒྱབ་ནས་སུ་ཅིག་ཧ་གོ་མ་རེད་ད། ད་ལན་ང་ཚོ་ཕྱི་ལ་ཐོན་ཡ་དུས་ཚོད་རྩོམ་ཡིག་མཁས་པ་ཡོད་ན། དངོས་གནས་ལ་ཨིན་ཇི་ཤེས་ཀྱི་ཡོད་ན་རེད། ནེ་པ་ལི་སྐད་ཤེས་ཀྱི་ཡོད་ན་རེད། ཁ་སང་དེ་ཨ་ཅག་ཞིག་ཏུ་རྒྱ་སྐད་ཤེས་ནས་དེ་ལ་དེ་རྒྱ་མི་གཅིག་གིས་གཅིག་གིས་གཅིག་མིག་ལོག་བལྟས་ས་འགྲེལ་བཤད་རྒྱབ་ནས་རྒྱག་ཡིན་ས། ཁྱོད་རང་ཚོས་བཟོས་པ་རེད་ལབ་ས། ང་ཚོ་དེ་བསྡད་དགོས་དེ། མིག་ལོག་ལྟ་ཡ་གལ་ཡོད་མ་རེད་ལབ་ས། ཁྱོད་རང་ཚོ་གིས་བཟོས་པ་རེད་ལབ་ཡ། ཡག་པོ་རེད་བ། མོ་རྒྱ་སྐད་ཤེས་ཙང་འདི་ཆེད་དུ་རོ། འདི་ནང་བཞིན་ཁ་སང་ང་ཚོ་དེ་ལ་ཆོག་མཆན་ཞུ་དུས་དང་པོ་ཆོག་མཆན་རག་མ་རག་ཆེད་དུ་ང་རང་ཚོ་བོད་པ་དམག་མི་ནིའུ་ཡོག་གི་ད་ལྟ་ཨོ་ཕི་སར་དེ་ཆེན་པོ་རེད་དོ། བོད་པ་གཅིག་འདི་ཁོ་རང་གིས་དེ་ལ་རོགས་པ་བྱེད་དོ། དེ་རོགས་པ་བྱེད་དུས་ཙམ་པ་ལ་ཁ་སང་ཉེ་ཆར་ཡང་ང་ཚོ་རྙོག་དྲ་བཤད་དོ། རྙོག་དྲ་བཤད་དུས་ད་ལྟ་དེ་ང་ཚོ་དེ་མི་རྒན་པ་ཅིག་ཕྲུ་གུ་ལ་ཕོན་བཏང་ནས་ཡང་ཁོ་རང་ངོ་ཤེས་ཀྱི་འདུག་ཁོ་དེར་སླེབས་རྗེས་ཡང་། ཁོ་དེར་སླེབས་རྗེས་ང་ཚོ་ལ་རྙོག་དྲ་བཤད་མཁན་གཉིས་ཀ་ཕུད་ཟེར་ལ་སོ། ཨ་ཅག་མོ་རང་ཡོད་ས། ཐུགས་རྗེ་ཆེ་ལབ་ཡིན་ས། ཁོ་རང་ལ་ས་ང་བོད་པ་རེད་བ། ངས་བྱེད་ཀྱི་རེད་ལབ་ས། ང་ཚོ་སྤུ་གུ་ལ་སློབ་སྦྱོང་སྤྲད་དགོས་འདུག་ད། ཕ་མ་སྤུ་གུ་ཡོད་ན་སློབ་སྦྱོང་སྤྲད་དགོས་འདུག་ང་ཚོ་ད་རྒྱ་གུང་ཁྲན་སློབ་སྦྱོང་གི་གླ་ཁ་ན་མ་གཏོགས་ང་ཚོ་མཚོན་ཆ་གི་གླ་ཁ་ག་འོ་མ་རེད། ད་ང་ཚོ་100%་རེད། རྒྱལ་བ་རིན་པོ་ཆེ་ག་དུས་ནས་གསུངས་ཡོད་རེད། ང་ཚོ་སློབ་སྦྱོང་གི་གླ་ཁ་ཐུག་རེད། ད་ང་ཚོ་མི་ཉུང་ཉུང་ཡོད་ན་ཞེད་དགོས་ཡ་ཅི་ཡོད་མ་རེད། དངོས་གནས་རེད། ད་ང་ཚོ་ཐ་མ་མི་གཅིག་ཐུག་ན་ཡི། བོད་རྒྱ་ཆེ་གི་དོན་དག་ལ་ང་ཚོ་དོན་དག་སྒྲུབ་ཐུབ་པ་བྱས་རེད། གང་ལྟར་དེ་བྱེད་དུས་ད་ཚང་མ་ལོ་གཉིད་སད་བྱེད་རོགས། ད་བློ་དགའ་རང་བཙན་གྱི་དེ་འདྲའི་གི་སྐུ་གཟུགས་མཆོད་མེ་ཕུལ་དུས་གཉིད་སད་ཅིག་དོན་བྱེད་རོགས། སོ་སོ་ངོས་ནས་ག་རེ་ཐབས་ཤེས་བྱེད་དགོས་ཀྱི་འདུག་ང་རང་གི་འཇོན་པ་དེ་དེ་ལ་དུས་ཚོད་བཏང་ཐུབ་འདུག་ལས་ཀ་གྲོལ་ནས་ཆུ་ཚོད་4་5་དུས་ཚོད་བཏང་དེ་ལ་ཡོང་། མི་མང་དཀྲུག་ཤིང་ལ་ཡ་ཅིག་ཏུ་ང་ཚོ་སླེབས་ཀྱི་ཡོད་མ་རེད། དེ་ལ་ཤེས་ཀྱི་ཡོད་མ་རེད། མི་མང་ངས་ག་དུས་ནས་ང་སྨོན་ལམ་རྒྱག་གི་ཡོད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། སྐད་ཆ་ཚ་རུ་ཚུ་རུ་མ་ཉན། སྐད་ཆ་ཚ་རུ་ཚུ་རུ་མ་བཤད། དཔའ་བོ་ཁོ་རང་གིས་ཁ་ཆེམས་བཞག་སོང་བ། ང་བོད་པ་ཡིན། ང་ཨ་མདོ་ཡིན། ང་མདོ་སྨད་ཡིན། ང་དབུས་གཙང་ཡིན། ང་ག་ས་ཁམས་པ་ཡིན། ཅི་ཁྲ་ལས་ཕན་མ་རེད། ད་ང་ཚོ་ག་སྐུ་ཅིག་འདི་ཞེན་ཁོག་སྐམ་པོ་འདི་ག་སྐུ་ཅིག་ཕན་མ་རེད། ད་ང་ཚོ་རོ་ས་བར་གང་ཡོད་མ་རེད་བ། དྲང་པོ་ཞུ། ང་དེ་འདྲའི་ནང་ལ་འཛུལ་གྱི་མེད། ང་ཆོལ་ཁ་སྐད་ཆ་མ་རེད་བཤད་ཀྱི་མེད། ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཆོལ་ཁ་གི་འཐེན་འཁྱེར་དེ་མ་བྱེད་གསུངས་ཡོད་རེད། ཆོལ་ཁ་སྐད་ཆ་བཤད་ན་ཆོས་ཅི་ཡོད་མ་རེད། སུ་གི་ཕྱོགས་ཡིན་ན་རེད། ཁོ་གི་ཕྱོགས་ཡིན་ན་རེད། དེ་ག་སྐུ་ཅིག་ཕན་གྱི་མ་རེད། ད་ང་ཚོ་རྡོག་རྩ་གཅིག་ལ་སྒྲིལ་ནས། སྒྲིལ་ས་གཅིག་ལ་སྒྲིལ་ནས། ཁ་གཏད་དེ་ཕར་ཕྱོགས་ཕྱོགས་ལ་ལྟོས་ནང་། ཁ་གཏད་བཅག་ཡ་མ་རེད་ད། དགྲ་ཕ་གིས་རྒྱ་མི་ལ་ཁ་གཏད་བཅག་ད་ང་ཚོ། ག་རེ་བྱེད་དགོས་འདུག་ཁ་གཏད་བཅག་ལ་དེ་འཛིང་གི་མ་བཟོས་ལབ་དགོས་མ་རེད་ད། སློབ་སྦྱོང་གི་ཐོག་ནས་སྦྱངས་ད། ང་རང་ཚོ་ནང་ལ་གོ་བསྡུར་བྱས་ནས་ག་རེ་བྱེད་ཡས་འདུག་མཁས་པ་མང་པོ་ཡོད་རེད་ད་ང་ཚོ་ཚོ་ལ། ད་ང་ཚོ་ལྐུགས་པ་འདྲ་བོ་ཁ་ཤས་ཅིག་རྟག་པར་ཅིག་ཨུ་ཚུགས་བརྒྱབ་ནས་བཤད་བསྡད་ཡོད་རེད། ད་དོན་རུ་བྱེད་དགོས་མ་རེད། གཞན་པ་གི་མཁས་པ་དཔེ་མང་པོ་འདུག་ཨ། རྩོམ་ཡིག་མཁས་པ་དེ་འདྲ་འདུག་ཡོད་རེད། འདྲ་མི་འདྲ་ཡོད་རེད། མ་ཐོན་ཤོག་ད་དཀོན་མཆོག་གསུམ། ད་ཕ་གི་དེ་United Nation་མདུན་ལ་སྐད་ཆ་བཤད་ད་ཡ། སྙན་ཞུ་རྒྱབ་ད། ང་ཚོ་དེ་དཀོན་མཆོག་བདུན་བདུན་ལྔ་འགྲོ་ཚར། མི་གཅིག་སླེབས་ཡོད་མ་རེད་ད། མཐོང་ཆུང་རོ། དེ་མེད་ན་ང་ཚོ་ཚང་མ་དངུལ་བསྡུས་ནས་ནིའུ་སི་སྤྲད་ནས་པེ་ཤ་ཉོས་ཡོད་ན་ནིའུ་སི་ལ་པེ་ཤ་སྤྲད་ནས་ཉོ་དགོས། རྒྱ་མི་གིས་པེ་ཤ་སྤྲད་ཐུབ་ན་ང་ཚོས་སྤྲད་ཐུབ་རེད། ག་རེ་རེད། ནིའུ་སི་སྐད་བཏང་དགོས་དོ། དེ་མེད་ན་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་འདྲ་སྐད་བཏང་གི་འདུག་ཨ་ལ། དེ་སྐད་བཏང་ནས་མི་དེ་འདྲ་འདུག་ཨ། དེ་འདྲ་སྐད་བཏང་ནས་ང་ཚོ་དེ་པར་རྒྱག་བཅུག་རེད། ཇི་ལྟར་ང་ཚོ་བོད་པ་ནང་ས་ཆ་ག་བ་ཡིན་ནའི་མར་འགྲོ་དུས་ཡག་པོ་རེད་དེ། ད་ང་ཚོ་ཆེ་དྲ་རྒྱ་པོ་སི་ཊི་བཅས་གླེང་མི་འདུག་མི། ང་ཚོ་པེ་ཤ་སྤྲད་ཡོད་རེད། ང་ཚོ་ལ་ང་ཚོ་ཚང་མ་སོ་སོ་བེང་བེ་ལེན་སི་མེད་བཅས་ཡོད་མ་རེད། སྟོན་དགོས་རེད་ད། ད་བཏང་ཡས་དུས་ཚོད་རེད། ཇོ་རིན་པོ། ཚང་མ་བཏང་དགོས་རེད། ག་ཚོད་མི་ལ་བགོ་བཤའ་བྱས་ནས་ཕོ་བོ་དེ་ན་ད་ག་རང་སྡོད་ཡས་ཡིན་ད། དངོས་གནས་ལས། ཁོང་ཚོས་རྒྱ་མི་གི་པེ་ཤ་སྤྲད་ནས་ཁོང་ཚོ་ཁ་བཀག་ཐུབ་ན་ང་ཚོ་པེ་ཤ་སྤྲད་ནས་ཉོ་ཡས་ཡོད་རེད་ནི། ཉོ་ཡས་རེད་ད། ང་ཚོ་འདི་ལ་བདུན་ལྔ་འགྲོ་ས་རེད། མི་གཅིག་སླེབས་ཀྱི་ཡོད་མ་རེད་ད། ག་རེ་རེད་ད། ད་ནམ་རྒྱུན་ང་ཚོ་བོད་པ་ནང་ལ་ང་ཡིན་ང་ཡིན་ལབ་མང་པོ་ཡོད། ཐོན་ཤོག་ད་ཇོ་རིན་པོ་ཐོན་ནས་ཕ་གི་སྙན་ཞུ་རྒྱབ་ད། ཁྱོད་རང་ཤོག་ལབ་ཡོད་མ་རེད། ང་རང་ཚོ་དོན་དག་རེད་བ་ད། སོ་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 ཐོན་ཞིག་དཀོན་མཆོག་གསུམ་མ་ཐོན་ནས་རྒྱག་ཡ་རེད་བ་སྙན་ཞུ། ང་ཚོ་མི་ལྐུགས་པ་འདྲ་བོ་ཅིག་གིས་ད་སྙན་ཞུ་ག་རེ་རྒྱག་ག་འགྲོ་གི་རེད། སྐད་རྟག་པར་རྒྱག་གི་ཡོད་དེ། དཀོན་མཆོག་དེ་དེ་ནས་ཡར་ལངས་ནས། ད་ཁྱོད་རང་ཚོ་མཁས་པ་དེ་ཚོ་མར་ཐོན། རྩོམ་ཡིག་རྒྱག་དགོས་དགོས་ན་རེད། ཕ་གི་སྙན་ཞུ་ཉི་མ་ཉི་མ་ལ་འགྲོ་ནས་རྒྱག་དགོས་ན། ཡིན་གཅིག་མིན་གཅིག་ཚོགས་པ་ཅིག་གིས་རྒྱག་དགོས་མ་རེད། མི་རེ་ངོ་རེ་ལ་འགན་ཡོད་རེད་ལབ་རོགས། མར་ཐོན་ནས་འགྲོ་ཡོད་རོགས། ཕ་གི་ལས་ཁུངས་མདུན་ལ། ད་ང་ཚོ་བདུན་ཕྲག་གཉིས་ལྷག་འདུག་ད། ས་ཆ་རྩ་ཆེན་པོ་འདི་ལ། བདུན་ཕྲག་གཉིས་ལྷག་ད་རྗེས་མ། བདུན་ཚོད་དྲུག་པ་རེད། བདུན་ཚོད་བདུན་པ། རྗེས་ལ་ག་རེ་བྱེད་ཀྱི་མེད། ད་གནས་ཚུལ་འདིར་ད། རྗེས་ལ་ག་རེ་བྱེད་ཡིན་པས། རྗེས་ལ་མུ་མཐུད་ནས་བྱེད་མ་ཐུབ་ན་ང་ཚོ་གསུམ་བཅུ་དུས་དྲན་སྐད་རྒྱག་པ་ནང་བྱས་ན་ཆོས་ཅི་ཡང་མེད་སྦྱོར་དང་དཔའ་བོ་གི་བློས་བཏང་བྱས་ནས། དཔའ་བོ་170་ནས་མཐའ་མ་ཁོ་རང་གི་བློས་བཏང་ཆེན་པོ་ཞེ་པོ་ཅིག་དེ་ལ་བྱས་རོགས། གནད་འགག་ས་ཆ་དེར། ང་ཚོ་ནམ་རྒྱུན་གསུམ་བཅུ་དུས་དྲན་སྐད་རྒྱག་པ་ཨམ་ཅོག་ཐབས་རྩིས་རྒྱག་གི་ཡོད། དེ་འདྲས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ད་ང་ཚོ་ནེག་སི་ཞག་49་རྗེས་ལ་ག་རེ་བྱས་ཡིན་པ་ཚང་མ་གི་བསམ་བློ་བཏང་དགོས་ཀྱི་རེད། འདི་ཚོགས་པ་ཁག་གི་ལས་འགན་ག་མ་རེད། ང་ཚོ་མི་རེ་ངོ་རེ་ལ་འགན་ལེན་ཡོད་རེད། ག་རེ་བྱས་ཡིན་པས། སོ་སོ་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་ང་ཚོ་ཚང་མ་གི་བསམ་བློ་བཏང་ཡ་དེ་འགན་ཡོད་རེད་ད། ངས་དེ་བྱང་ཨ་རི་ཨ་མེ་རི་ཀ་གཅིག་པུ་བཞུགས་མེད། འདི་དྲ་རྒྱ་གསན་གཟིགས་གནང་མཁན་ཕྱོགས་ས་ག་ས་གང་ས་ནས་ཡོད་ཀྱི་རེད། ཚང་མ་ལོག་གི་སོ་སོ་གི་བསམ་བློ་བཏང་ནས་ང་ཚོ་ག་རེ་བྱས་ཡིན་པས། དེ་མེད་ན་ལོ་མཇུག་མ་འཁྱོལ་བར་དུ་ང་ཚོ་ཁུངས་ག་རེ་སྐྱོལ་ཐུབ་རེད་ཡ། ད་འདི་ངས་འདོག་ཞག་49་བར་དུ་ཅིག་ག་བྱེད་མཁན་ལ་ད་དོན་ངོ་མ་ང་ཚོ་ཚང་མ། དོན་ལ་ད་ད་ལྟ་བར་དུ་ཞག་49་བྱེད་དེ་དགོས་རེད། ཡག་པོ་རེད། ད་ཞག་49་རྗེས་ལ་ག་རེ་བྱེད་ཐུབ་རེད། ང་ཚོ་ཚང་མ་སོ་སོ་བསམ་བློ་བཏང་ནས་བྱས་རེད་ད། འདི་ལ་ཕྱོགས་ལ་སླེབས་རེད་ང་ཚོ། སླེབས་བྱས་ད་མཁས་པ་དེ་ཚོ་གི་དཀོན་མཆོག་སློབ་སྦྱོང་ཡོད་མཁན་གྱི་ཏིས་སློབ་སྦྱོང་བེད་སྤྱོད་བྱེད་རོགས་བྱེད་ད། དཔལ་འབྱོར་ང་ཚོ་བཏང་ཆོག་ཇོ་རིན་པོ་ནིའུ་ཡོག་ལ་མི་ཡོད་ར། ཨ་རི་ལུང་པ་ལ་ད་ཕྱི་རྒྱལ་བོད་པ་དེང་སང་ང་ཚོ་བཙན་བྱོལ་ནང་ལ་90%་ཕྱི་རྒྱལ་སླེབས་ཡོད་རེད། ཚང་མ་གི་པེ་ཤ་བསྡུས་ཆོག་ལབ་ན་བསྡུས་ཐུབ་རེད། ད་ང་རང་ཚོ་བོད་སྐད་སྐྱོ་བོ་ཅིག་ལ་རོགས་པ་བྱེད་ལབ་དུས་འབུམ་15 16་བཏང་ཐུབ་ཀྱི་འདུག་ད་ང་ཚོ་བོད་རྩ་དོན་ལ་བཏང་ཐུབ་ཀྱི་རེད། ད་ཇོ་རིན་པོ་དཔལ་འབྱོར་དོན་བྱེད་ཐུབ་རེད། ད་ང་ཚོ་ཀླད་པ་དཀྲུག་མཁན་གྱི་ཀླད་པ་དཀྲུག་ཡའི་དུས་ཚོད་སླེབས་ཤག་སློབ་སྦྱོང་ཡོད་མཁན་གྱི་སློབ་སྦྱོང་བྱེད། སློབ་སྦྱོང་མ་སྟོན་ཡས་ཀྱི་དུས་ཚོད་སླེབས་ཤག་སྐུ་མཁྱེན། འོ་དེ་འདྲ་ཅིག་ཞུ་ཡས་ཡིན། ད་ང་ཚོ་ཁེ་མདོར་བསྡུས་ན་ང་ཚོ་དེ་ལ་རྟག་པར་སླེབས་དགོས་ཡས་དེ་ག་རེ་ཟེར་ནས་ཞུ་གི་ཡོད་ལབ་ན། མི་ཕར་ཚུར་འགལ་ཟླ་བཟོ་ཡས་དང་བོད་མི་ནང་ཁུལ་དཀྲུག་ཤིང་སློང་ཡས་བཅས་མེད་ད། དཀོན་མཆོག་དཔང་བཙུགས་མེད། ང་དེ་ལ་སུས་ངོ་ཤེས་མེད། ང་རང་གི་རེ་བ་དེ་བོད་མི་གང་ག་འཆམ་མཐུན་ཡོད། དྲ་རྒྱ་ནང་ལ་སྐད་ཆ་འདྲ་མི་འདྲ་མ་བཤད་རོགས་བྱེད་ལབ་གི་ཡོད། ནམ་རྒྱུན་གཅིག་གཅིག་འདུག་ཨ། གཅིག་གཅིག་གཅིག་ཕྱོགས་ཡིན་གཉིས་གཉིས་ཕྱོགས་ཡིན། འདི་གང་པོ་ཅིག་ཕན་མ་རེད། ང་ཚོ་ཚང་མ་ར་རྡོག་རྡོག་ཅན་བསྡད་པ་རེད། ད་ཆུང་ཆུང་ཅིག་མ་ཞིག་ཡོད་མ་རེད་ང་ཚོ་ལ། གལ་ཀུན་ཅིག་མ་རེད། འབུ་གྲོག་མ་འདྲ་བོ་ཆུང་ཆུང་ཅིག་མ་ཞིག་ཡོད་མ་རེད། འདི་རུ་བ། ཆུང་ཆུང་ཅིག་རྡོག་རྡོག་ཅན་བསྡད་ཐུབ་ན་ལྷག་པའི་རིག་ཐུབ་མ་རེད། འདིའི་ཁ་འཐོར་བསྡད་ན་ར་ལྷག་པའི་ལམ་སང་རིག་ཤེས་ཀྱི་རེད། འདི་བྱེད་དུས་ར་ང་རང་ཚོ་ག་དུས་ཡིན་ན་སྐུ་མཁྱེན་ང་སྨོན་ལམ་རྒྱག་གི་ཡོད། ཚང་མ་ལོ་རྡོག་རྩ་གཅིག་སྒྲིལ་གནང་རོགས་བྱེད། རྒྱལ་བ་རིན་པོ་ཆེའི་བཀའ་འདི་རེད་ད། ང་ཕྱོགས་ཁོ་ཕྱོགས་ག་ཀོ་ཅིག་ཕན་ཐོགས་མ་རེད། ང་ཁམས་པ་ཡིན། ང་དབུས་གཙང་ཡིན། ང་མདོ་སྟོད་ཡིན། ཅིག་ག་ཀོ་ཅིག་ཕན་ཐོགས་མ་རེད། དེ་གི་ཞེན་ཁོག་སྐམ་པོ་དེ་གི་ཅིག་སྤྲེལ་ཕན་ཐོགས་མ་རེད། ང་ཚོ་བཙན་བྱོལ་བ་རེད། ཨ་རི་གི་སི་ཊི་ཛན་ཡིན་ན་རེད། ཡུ་རོབ་ཀྱི་སི་ཊི་ཛན་ཡིན་ན་རེད། ཁེ་ན་ཌ་གི་སི་ཊི་ཛན་ཡིན་ན་རེད། རྒྱ་གར་གི་སི་ཊི་ཛན་རེད། ང་ཚོ་བཙན་བྱོལ་རེད། བོད་ལ་རང་དབང་ཡོད་མ་རེད། འོ་འདི་བསམ་བློ་བཏང་དགོས་རེད། སི་ཊི་ཛན་མོ་ག་རེ་ཡིན་ན་ག་ཀོ་ཅིག་ཕན་ཐོགས་མ་རེད། ད་ང་ཚོ་བོད་ལ་རང་དབང་མེད་ཕྱིན་ཆད་ལ་ང་ཚོ་གི་དངོས་གནས་གཞིས་ལུས་རྒྱ་ཆེ་མི་མང་བོད་ལ་བཞུགས་བསྡད་ཡོད་རེད་བ། འདི་ཚོ་ལ་བསམ་བློ་བཏང་དགོས་རེད་བ། རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ག་ཅིག་བཞུགས་ཀྱི་ཡོད་རེད། ང་ཚོའི་ཆེད་དུ་བཞུགས་ཀྱི་ཡོད་རེད་ད། ལོ་རེ་ལོ་རེ་རེ་ལ་ང་ཚོ་བརྟན་བཞུགས་ཕུལ་དུས་དགུང་ལོ་ཡར་འཕར་འགྲོ་གི་འདུག་ང་ཚོའི་ཆེད་དུ་རེད་ད། ང་ཚོ་འཇོན་གྱི་ཡོད་མ་རེད། དངོས་གནས་བཤད་ན་ད་ལྟ་ང་ཚོ་ད་གང་ལྟར་འགོ་ནས་མར་སོང་ནས་དཔོན་པོ་ནས་མ་གི་ད་ང་བར་དུ་རྒྱལ་བ་རིན་པོ་ཆེ་ལ་བཞུགས་རོགས་བྱེད་ཡིན་ཁྱེད་རང་ད་དགུང་ལོ་ཆེན་པོ་ཕེབས་སོང་བཞུགས་སྔོན་མ་ནས་དགོངས་པ་ཞུས་ཚར་རེད། བཞུགས་ཐུབ་མི་འདུག་ཨ། ང་ཚོ་འཇོན་གྱི་ཡོད་མ་རེད། ཁོང་ད་དུང་ད་ལོ་130་བར་དུ་ཡར་སྤར་གྱི་འདུག་དཀའ་ལས་ཡོད་རེད་ད། དཀོན་མཆོག་གསུམ་དཀའ་ལས་ཡོད་རེད་ད། ང་ཚོ་འཇོན་དགོས་རེད། ང་ཚོ་ཐོན་དགོས་རེད། ཐོན་དགོས་རེད། སློབ་སྦྱོང་ཡོད་མཁན་སྐུ་མཁྱེན། རྒྱབ་ལོགས་ང་ཚོ་སླེབས་དགོས། ག་རེ་བྱེད་ཁྱོད་རང་ཚོ་ག་རེ་བྱེད་ལ་ང་ཚོ་བྱེད་དགོས། ཁྱོད་རང་ཚོ་གི་ལམ་ཁ་ཡག་པོ་ཞིག་ཁྲིད་ན་ང་ཚོ་བྱེད་དགོས། འོ་དེ་ལ་ཡ་ད་གང་ཚོ་སློབ་སྦྱོང་ཡོད་ན་སློབ་སྦྱོང་བྱེད་དུས་ཚོད་སླེབས་ཤག་ད་ལྟ་བདུན་ཕྲག་གཉིས་འདུག་དེ་ལ་འཇོན་གྱི་ཡོད་ན་དེ་ལ་ཕེབས་ཤོག་དེ་ལ་ཕེབས་མ་ཐུབ་ན་ནང་ལ་བུ་འཛུལ་ན་སུ་གཅིག་གིས་མཐོང་གི་མ་རེད། འཛམ་བུ་གླིང་འདི་ཚགས་པར་རྒྱབ་ས་དེ་རེད། འཛམ་བུ་གླིང་གི་རྙོག་དྲ་བཤད་ས་ལས་ཁུངས་འདི་རེད། དེ་ལ་ཕེབས་རོགས་བྱེད་ད། སློབ་སྦྱོང་ཡོད་མཁན་ཡིན་ན་རེད། ག་འདྲ་ཅིག་སྐད་ཆ་བཤད་ཐུབ་མཁན་ཚང་མ་དེ་ལ་ཕེབས་ཅིག་སྐུ་མཁྱེན། རྒྱ་གུང་ཁྲན་གྱི་དཀྲུག་ཤིང་སློང་གི་རེད་ད་དྲ་རྒྱ་ནང་ལ་ཡིད་མ་ཆེས། འོ་དེ་བྱས་ཏེ་ད་ངས་ཐ་མ་ཐ་ཐུག་ད་ག་རེ་ཞུ་ཡས་ལབ་ན། ང་རང་ཚོ་ཁོག་པའི་སྙིང་དང་ལྟ་བའི་མིག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཁོང་ལ་ལྷག་གལ་སྐུ་ཅི་མེད། དངོས་གནས། ད་ལྟ་བསྡད་ན་གསོན་ན་བསྡད་ཡིན། ཤི་ན་ད་ག་རང་ཡིན། འོ་དེ་བྱས་ཙང་ང་རང་ཚོ་རྒྱལ་བ་རིན་པོ་ཆེ་ལྷག་གལ་སྐུ་ཅི་ཡོད་མ་རེད། ཁོང་གི་བཀའ་དྲིན་དེ་ང་ཚོ་ཚེ་འདི་ལ་གསབ་ཐུབ་མ་རེད། ཚེ་ཕྱི་མ་ལ་གསབ་ཐུབ་མ་རེད། འོ་དེ་ལ་ད་ག་སྐུ་ཅི་ང་ཚོས་སྨོན་ལམ་བརྒྱབ་ནས་ཕན་ཡ་ཡོད་མ་རེད། དེ་ག་རེ་བྱེད་དགོས་རེད། ཁོ་རང་བཀའ་དེ་སྒྲུབ་པའི་ཆེ་ཤོས་དེ་ག་རེ། མི་མང་ཁ་ཅིག་ཁ་ཚིག་ཁ་ལག་རྩེད་རྒྱག་གི་འདུག་ར་བ། གཉིས་ཀ་ར་རྒྱལ་བ་རིན་པོ་ཆེ་གི་འདི་ཡིན་ལབ་འདུག་ར་བ། གཅིག་གཅིག་གཅིག་རྒྱལ་བ་རིན་པོ་ཆེ་བཀའ་དེ་གི་ཁོ་རྒྱལ་བ་རིན་པོ་ཆེ་ག་རྒྱལ་བ་རིན་པོ་ཆེ་བཀའ་དེ་མ་བརྩི་ང་ཚོ་རེད། ང་ཚོ་དཀྱིལ་མ་ལ་བསྡད་བསྡད་ཀྱི་འདི་རེད། ག་གོ་ཅིག་མ་ཤེས་བསྡད་བསྡད་ཀྱི་འདི། ཁོ་རྒྱལ་བ་རིན་པོ་ཆེ་བཀའ་དེ་གི་ཁོ་རྒྱལ་བ་རིན་པོ་ཆེ་བཀའ་དེ་གི་ནི་ང་ཚོ་ཡིན་ཟེར། ཆོས་གཉིས་ཀ་རྒྱལ་བ་རིན་པོ་ཆེ་བཀའ་དེ་བརྩི། རྒྱལ་བ་རིན་པོ་ཆེ་བཀའ་དེ་བརྩི་གི་ཡོད་ན་ང་ཚོ་ནང་ཕན་ཚུན་འཆམ་པོ་བྱེད་ཡོད་པར་ད། ཆུང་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 བའི་ཧ་བ་བཏང་ཡ་མེད་བཏང་། ཆེན་པོ་ལ་བསམ་བློ་བཏང་། ཆོལ་ཁ་གི་ཞེན་ཁོག་མ་གི་ཆོས་ལུགས་ཀྱི་ཞེན་ཁོག་མ་གི་གསུང་གི་འདུག་འདི་གི་ཕན་ཐོགས་མ་རེད། བོད་རང་བཙན་ཤོར་ཡོང་དུས་ཚང་མ་དམར་ར་མ་བཏང་རྒྱུ་རེད་ང་ཚོ། ང་སྐུ་དྲག་ཡིན་ལབ་ནས་དམིགས་བསལ་བཏང་ཡོད་མ་རེད། ང་མདོ་སྟོད་ཡིན་ལབ་དམིགས་བསལ་བཏང་ཡོད་མ། ང་མདོ་སྨད་ཡིན་ལབ་དམིགས་བསལ་བཏང་ཡོད་མ་རེད། ང་དབུས་གཙང་ལབ་ནས་བཏང་མི་འདུག་ང་ཚོ་ཚང་མ་ང་ཚོ་ཕ་མ་ཚང་མ་ག་ཚོད་མྱངས་འདུག་འདི་ཚང་མ་ང་ཚོ་གི་སྡུག་བསྔལ་འདི་སེམས་ལ་བཞག་དགོས་རེད་བ། ད་ད་ལྟ་ང་ཚོ་བཙན་བྱོལ་སླེབས་དུས་ཅི་ཟེར་བོར་ཡོང་དུས་ཙམ་པ་དེ་འདྲས་འདི་སླེབས་ཡོང་གི་འདུག་དེ་རྩ་བ་ཉིད་ནས་འདི་ཞེན་ཁོག་རུས་པ་འདི་གི་ཕན་ཐོགས་མ་རེད་སྐུ་མཁྱེན། ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱས་ན་རྒྱལ་བ་རིན་པོ་ཆེ་བླ་མ་གི་བཀའ་འདི་རེད་ད། ཚེ་འདི་ཕྱི་གཉིས་ལ་ཕན་འདི་རེད། ང་རང་ཚོ་གི་བོད་རྩ་དོན་ལ་ཕན་དགོས་ན་དེ་ག་རང་རེད། དེ་བཞིན་ང་རང་གི་ལྐུགས་པའི་ཨུ་ཚུགས་བཤད་དགོས་པའི་རྒྱུ་མཚན་དེ་ག་རེད་མ་གཏོགས་ང་གཅིག་མིང་སྐམ་པོ་རག་ཡ་དང་ཨོ་ང་ཆུ་ཚོད་ང་དེ་ངོ་ཤེས་ཀྱི་མེད། ད་ནས་བཟུང་ནས་ཞག་49་རྗེས་ལ་འདི་ལེ་ཚན་མཚམས་བཞག་ན་ང་མཐོང་གི་མ་རེད། ངས་ཁྱེད་རང་ཚོ་མཇལ་གི་མ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ང་དེ་སླེབས་དགོས་རྒྱུ་མཚན་དེ་བོད་རྩ་དོན་གྱི་ཆེད་དུ་སླེབས་ཀྱི་ཡོད་མ་གཏོགས་ང་ཁ་རྒྱག་དྲགས་ནས་དང་ང་འཇོན་དྲགས་ནས་ང་འཇོན་པོ་ཡང་མེད། སློབ་སྦྱོང་ཡང་མེད། སོ་སོ་སེམས་པ་མ་བཟོད་འདི་ལ་ཆུ་ཚོད་ག་ཚོད་བཏང་ཐུབ་པའི་དེ་བཏང་གི་ཡོད། རྣམ་པ་ཚོ་དེ་ཕེབས་ཤོག་ལབ་ཀྱི་ཡང་ངའི་དུས་ཚོད་མ་བཏང་ནས་ཁྱེད་རང་ཚོ་ཕེབས་ཤོག་ལབ་ན་ཡག་པོ་མེད་རོགས། ད་ང་ཚོ་དུས་ཚོད་བཏང་ཡ་དུས་ཚོད་རེད། མ་ཐོན་ནས་བཤད་ཡའི་དུས་ཚོད་རེད། རྒྱ་གུང་ཁྲན་ལ་ཁ་གཏད་བཅག་ཡ་མ་ནང་ཕན་ཚུན་ཁ་གཏད་བཅག་ཡ་ཅེས་མ་རེད། ད་དཔའ་བོ་གི་ཁ་ཆེམས་བཞག་ཡོད་རེད། ད་སྙིང་རྗེ། ཁོ་ལ་འཚེར་ས་མ་རེད་པས། ད་ལྟ་ཞག་49་འགྲོ་རྒྱུར་སྐུ་མཁྱེན། ངས་ལག་གཉིས་ཐལ་མོ་སྦྱར་ནས་ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་ཐུགས་ཀྱི་བཞེད་དགོངས་འདི་ག་རེ་རེད་ལབ་ན་ང་ཚོ་འཆམ་པོ་བྱས་དེ་རེད། གཞན་པ་ག་བ་ཅིག་སྨོན་ལམ་བརྟན་བཞུགས་མོ་བརྟན་བཞུགས་བརྒྱ་མོ་བརྒྱ་སྟོང་བསྐྱར་ན་རོགས་ང་ཚོ་འཆམ་པོ་མ་བྱས་ན་ག་སྐུ་མཁྱེན་བརྟན་བཞུགས་བསྐྱར་ནས་ཕན་མ་རེད་ད། རྡ་རམ་ས་ལ་ཕར་འགྲོ་ཡར་འགྲོ་བེད་སྐོར་རྒྱལ་བ་རིན་པོ་ཆེ་ལྕགས་སྲུང་གི་སྲོལ་ཕར་དེ་ཕན་མ་རེད། བརྟན་བཞུགས་གཙོ་བོ་དེ་ག་རེ་བླ་མའི་བཀའ་རེད། ང་ཚོས་བླ་མའི་བཀའ་དེ་ཞུ་གི་ཡ་གཉིད་སད་པ་དང་དེ་རིང་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ངས་མི་ལ་ཁ་ཚིག་སྣ་ཚིག་བྱེད་ཀྱི་མེད་ཨ། དེ་རིང་མར་འགྲོ་ནས་ངས་ཆོལ་ཁ་ཆོས་ལུགས་དཀྲུག་གི་མེད་ཨ་བསམ། དེ་རིང་ཚོ་ཁྱོད་རང་ཡར་ལངས་ནས་ཁ་ཆེམས་དེ་བཞག་ན་མར་རྒྱུགས་དང་། ད་ག་རང་རེད། ད་ང་ཚོ་བརྟན་བཞུགས་འདི་རེད། བླ་མའི་བསྟན་པ་ཞུ་དགོས་ན་བརྟན་བཞུགས་འདི་རེད། དེ་མ་གཏོགས་ཡར་བརྟན་བཞུགས་པའི་མར་རྐུབ་ལོ་ཙཱ་དང་ང་རང་ཚོ་ཡར་མ་ཕྱིན་ན་ག་རེ་ཕན་སོང་ད། དངོས་གནས་རེད། ད་ང་ཡག་པོ་ཡིན་ལབ་གི་མེད། སོ་སོ་ཡིན་ན་དེ་འདྲ་ཅིག་བསམ་བློ་བཏང་གི་ཡོད། ད་ཞོགས་ཀས་ཡར་ལངས་དུས། དེ་རིང་ངའི་ཉིན་མོ་དེ་ལ་ཀུན་ནས་འདྲ་མི་འདྲ་བྱས་ན་འགྲིག་གི་མ་རེད་བ། རྒྱལ་པོའི་བཀའ་དེ་འགལ་འགྲོ་གི་རེད་ཟེར་ན་ཨ་ནི་ཡག་པོ་ཆགས་ཀྱི་རེད་ང་ཚོ། ད་གལ་ཆེ་ཤོས་དེ་ངས་སྐད་ཆ་མང་པོ་འགྲོ་ཆགས་སོང་། ང་ལ་ནུས་པ་ལགས་ཐུགས་དགོངས་དང་ཨ་ནི་ཁྱེད་རང་གོ་སྐབས་སྤྲད་པ་ཐུགས་རྗེ་ཆེ། ད་གཙོ་བོ་དེ་ལ་མཐའ་སྡོམ་དེ་ལ་ང་རང་ཚོ་ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཨ་ནི་ང་རང་ཚོ་བདེན་མཐའ་མ་གསལ་བར་དུ་མུ་མཐུད་ནས་ང་ཚོ་རྩོད་དགོས་དེ་ང་ཚོ་གི་ལས་འགན་རེད། གང་ལྟར་དེ་རིང་སྐྱེས་པའི་སྤུ་གུ་ནས་སང་ཉིན་ཤི་འགྲོ་མཁན་མི་དེ་བར་དུ་ང་ཚོ་ཚང་མ་ལ་ལས་འགན་ཡོད། ང་ཚོ་རྩོད་པར་དང་དེ་རིང་སྐྱེས་པའི་སྤུ་གུ་དེ་ལས་འགན་ཡོད་རེད། ད་འདི་ལ་ད་ང་ཚོ་ཚང་མ་ལས་འགན་ཡོད་རེད། ཁ་སང་ངས་ལབ་སོང་། མི་གཅིག་ཀེན་སར་ནད་པ་གཅིག་དེ་ལ་བཞུགས་ཀྱི་འདུག་ཁོ་ལ་འགན་ལེན་ཡོད་ཚད་ཅིག་ལ་སུ་གཅིག་ལས་དམིགས་བསལ་ཡོད་མ་རེད་ད། འོ་དེ་ཅིག་ད་དམིགས་བསལ་གྱི་ཕྱི་རྒྱལ་ཁག་ལ་བཞུགས་མཁན་ལ་འགན་ཆེན་པོ་བཞུགས་འདུག་ག་ཚོད་ཕྱི་རྒྱལ་ཁག་ཁྱབ་བསྒྲགས་བྱེད་ཐུབ་ན་ཁྱབ་བསྒྲགས་དཔེ་ཡག་པོ་འགྲོ་གི་འདུག་འོ་དེ་གིས་ང་སེམས་ཤུགས་བྱེད་ཀྱི་ཡོད། ང་ཚོ་རྒྱ་གར་ལ་མི་100་གིས་བྱས་པ་དང་ངས་དེ་མི་གཅིག་བྱས་ནས་མི་གཅིག་དེ་ཁྱབ་བསྒྲགས་ཆེ་འགྲོ་གི་ཡོད་རེད། དེ་ང་རང་མ་ཐོན་དགོས་གཙོ་བོ་དེ་གཞན་པ་ང་ལ་འཇོན་པོ་གང་ཡང་ཡོད་མ་རེད། ཨ་ནི་ཚང་མ་ལ་སྐུ་མཁྱེན་མཐུན་ལམ་རྡོག་རྩ་གཅིག་སྒྲིལ། རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་ཡོད་ན་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། བོད་གཞིས་བྱེས་མཉམ་འཛོམས་ཡོང་བ། ཨ་ནི་ང་རང་ཚོ་ཚང་མ་གི་སྨོན་ལམ་ད་ག་རང་སྤྱན་རས་གཟིགས་གང་མགྱོགས་མགྱོགས་ཀྱིས་བོད་ལ་གདན་འདྲེན་ཞུ་རྒྱུ་ཡོང་བ་རེད་བ། ཨ་ནི་ཁོང་སྐུ་ཚེ་ཞབས་པད་བརྟན་པ། ཨ་ནི་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རྒྱལ་ལོ། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་རྒྱལ་ལོ། ཐུགས་རྗེ་གནང་། ད་ལྟ་འདི་ཞུ་ཡ་ཡིན། ད་ལྟ་ང་ཚོ་གི་ཕྱི་ཟླ་8་པའི་གི་ཏ་རིག་12། མི་མང་མང་པོ་ཅིག་ས་ཆ་ཕྱོགས་མང་པོ་ནས་དེ་ནིའུ་ཡོག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ནིའུ་ཡོག་དང་ནིའུ་ཇར་སི་མ་ཡིན་པ་བྱས། ད་ག་ནང་བཞིན་ཁེ་ན་ཌ་བོ་སི་ཊོན་ཆི་ཀ་གོ་མི་ནི་སོ་ཊ་ཕི་ལ་ཌེལ་ཕི་ཡ་ཨི་ཏི་ཀ་ད་ས་ཆ་མང་པོ་ནས་དེ་ཕེབས་ཀྱི་ཡོད་ཟེར་ཡོད་དུས་ཙམ་པ་ལ་ད་ལྟ་ང་ཚོ་གི་ཆུ། དང་བླངས་ངོས་ནས་བཀྲམ་མེད་དེ་སྐོར་ལ་སྐད་ཆ་ཁ་ཤས་ཞུ་ན་བསམ་སོང་། ཆུ་ང་ཚོའི་ད་ལྟ་དུ་ཉོ་གི་བསམ་བློ་ལ་ཁྲི་གཉིས་གསུམ་ཁྲི་གཉིས་གསུམ་ཅིག་ཉོ་གི་བསམ་བློ་རེད། ཆུ་གོ་ར་བ། འདི་ག་དུས་ལ་དཔེ་བཤད་ན་ཨ་རི་དེ་གྲང་དྲགས་ན་དཔེ་གྲང་དྲགས་ཚ་དྲགས་ན་དཔེ་ཚ་བོ་ཡོད་པ། འདི་ལུང་པ་དེ་བ་འདི་ལོ་ཚ་དེ་བྱ་བ། འདི་མཉམ་དུ་ལ་ང་ཚོ་ཨའི་སི་བྱས། འདི་མཉམ་དུ་ལ་ཀོག་གི་བཏུང་བའི་ཇུས་དེ་པ་རི་མཉམ་དུ་ཨིན་ཀུ་ལུ་ཌི་བྱས་ཡོད་བ། ཆུ་དེ་དཔེ་མང་པོ་ཉོ་ཡ་གི་བསམ་ཡོད། ད་ཡིན་ང་ཚོ་གི་ད་ནས། ནིའུ་ཡོག་དང་ནིའུ་ཇར་སི་གི་འདི་གམ་ཆུ་བཞི་སྒང་དྲུག་ཚོགས་གཙོ་ལ་ཕེབས་སོང་བ། ཨ་ནི་ད་ཚོགས་པ་མང་ཅིག་ད་ཏ་རིག་ཕྱི་ཟླ་8་པའི་གི་ཏ་རིག་12་ཀྱི་ད་ལས་ཀ་ག་རེ་ག་རེ་ཡིན་མིན་སྐོར་ལ་ད་བགོ་བཤའ་རྒྱག་གི་རེད་བ། བགོ་བཤའ་རྒྱག་དུས་ཙམ་པ་ལ་ཨ་ནི་ཆུ་ཉོ་ཡ་དང་ཀུ་སཱན་ཉོ་ཡ་དེ་མདོ་ཁམས་ཆུ་བཞི་སྒང་དྲུག་ཁེལ་འདུག་བ། ཚོགས་གཙོ་ལ་དེ་ཕེབས་དུས་ཙམ་པ་ལ་ཨ་ནི་ནོར་བུ་ཁོ་རང་ཚོ་དང་བླངས་ངོས་ནས་ཆུ་མང་པོ་ཅིག་བཀྲམ་ཡས་རེད་ཤག་ལབ་ནི། དེ་འདྲའི་རེད་པས་ལབ་ནས་ང་ཚོ་གསལ་པོ་བཟོ་ག་སླེབས་སོང་། ད་སྡོམ་ཆུང་ང་ཚོ་ཚོགས་གཙོ་འདི་རེད་ལབ་པ། ཨ་ནི་ང་ཚོ་ཆུ་ཚང་མ་དེ་ང་ཚོ་དང་བླངས་ངོས་ནས་བཀྲམ་རྒྱུ་ཡིན་ཟེར་གསལ་པོ་ཞུས་པ་ཡིན། ཨ་ནི་ཆུ་དེ་ཚོ་ཚང་མ་ཁྱེད་རང་ཚོ་མ་ཉོ། ཨ་ནི་ཟ་ཡ་རིགས་དེ་ཚོ་ཁྱེད་རང་ཚོ་ཉོས་ན་འགྲིག་གི་རེད་ཟེར་ལབ་ཡིན། དེ་འདྲའི་ཅིག་ང་ཚོ་སྐད་ཆ་བཤད་པ་ཡིན། ད་ཁྱོན་བསྡོམས་ནས་ད་ལྟ་ཆུ་ཚང་མ་དེ་ད་ལྟ་ང་ཚོ་དང་བླངས་ངོས་ནས་བཀྲམ་ཡས་དེ་ཐག་ཆོད་པ་བྱས། ད་ལྟ་དུ་དང་པོ་དང་དེ་རིང་བར་དུ་ལ་དངུལ་ཁྱོན་བསྡོམས་2526་འབྱོར་སོང་ཟེར་ཞུ་ཡས། 2526་ར་པེ་ཤ་དེ་ང་ཚོ་འབྱོར་སོང་། ད་ཆུ་ཉོ་ཡས་ཡིན་ཟེར་ཞུ་ཡས་ཡིན། འདི་གཅིག་གཉིས་ལ་ང་རང་སྒེར་ཐོག་ནས་རེད། ད་ལང་ད་ག་ནང་བཞིན་ང་ཚོ་གི་ད་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་ནས་ཐུགས་རྗེ་ཆེ་ལབ་ན་མ་འགྲིག་ས་རེད། ད་ང་ཚོ་ཚེ་དབྱངས་ཡོད་པ། ཚེ་དབྱངས་མེ་ཡར་ཨོ་ཕིས་ལ་ལས་ཀ་བྱེད་ཀྱི་རེད། ཚེ་དབྱངས་ངོས་ནས་དཔེ་བཤད་ན་ང་རང་སྒེར་ཐོག་ནས་ང་གྲོགས་པོ་འདྲ་ཞིག་རེད། ཨ་ནི་ག་རེ་ཅིག་གནས་སྟངས་ག་རེ་ཞིག་ཆགས་པ་ཡིན་ན་རོ། ཚེ་དབྱངས་མཉམ་དུ་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད། དཔེ་བཤད་པ་ཡིན་ན་ཚོགས་པ་རེད། སྐྱིད་སྡུག་གི་ད་ས་ཆ་དེ་གཡར་རེས་དང་ཆོག་མཆན་ཞུ་ཡས་དང་མི་ཡར་མར་ཅིག་ཡོད་པ། ད་ཤོག་གུ་གི་ལས་ཀ་མང་ཆེ་བ་ད་མེ་ཡར་དང་སི་ཊེཊ་དང་མང་ཆེ་མཉམ་དུ་ད་ཚེ་དབྱངས་དང་འབྲེལ་བ་ཡོད་རེད་བ། སྐྱིད་སྡུག་རེད། ཚོགས་པ་མང་ཆེ་ཚེ་དབྱངས་མཉམ་འབྲེལ་བ་ཡོད་རེད། དཔེ་བཤད་ན་ང་བ་ནི་འབྲེལ་བ་ཡོད་རེད། འབྲེལ་བ་ཡོད་དུས་ཙམ་པ་ལ་ཨ་ནི་ཚེ་དབྱངས་ཀྱིས་ང་ལ་སྐད་ཆ་མང་པོ་དྲིས་ཀྱི་རེད་ད། སྡིངས་ཆ་བཟོ་ཡས་དང་ཆོག་མཆན་རག་དང་མ་རག་དང་ཨ་ནི་དེ་རྗེས་ལ་བཏང་ཆོག་གི་བཏང་ཆོག་གི་མེད། སི་ཊེཊ་སྡིངས་ཆ་བཟོ་དང་བཟོ་ཆོག་གི་སྡིངས་ཆ་ལབ་ན་ཡང་སྡིངས་ཆ་ཨོ་ཕི་ཤལ་སྐོར་སྡིངས་ཆ་རེད། སྡིངས་ཆ་ང་ཚོ་ཤིང་གི་བཟོ་རྒྱུ་སྡིངས་ཆ་འདི་མ་རེད། ཨོ་ཕི་ཤལ་སྡིངས་ཆ་རྒྱབ་དགོས་ཀྱི་ཡོད་རེད། རེད་བ། འོ་དེ་སྡིངས་ཆ་རེད། ཨ་ནི་ཚང་མ་རྒྱབ་ཆོག་དང་མ་ཆོག་སའུན་སིས་ཊམ་གར་ཆོག་དང་མ་ཆོག་ཨ་ནི་ང་ཚོ་རྗེས་ལ་བཏང་དང་མ་ཆོག་ཚང་མ་ང་ཚོ་གི་ཚེ་དབྱངས་མཉམ་པོ་སྐད་ཆ་བཤད་ཀྱི་ཡོད་རེད། ང་གྲོགས་མོ་ཡིན་ཙང་གྲོགས་པོ་ཡིན་ཙང་ཨ་ནི་མོ་རང་མཉམ་པོ་ད་ལྟ་ཐུག་མོ་རང་གི་མི་ཡ་དང་བླངས་ཐོག་ཚང་མ་མོ་རང་གི་དང་བླངས་ཐོག་ལས་ཀ་བྱེད་ཀྱི་ཡོད་རེད་བ། བོད་པའི་གི་ད་ང་ཚོ་གི་ཀོ་མི་ཊི་ནང་ལོགས་ར། ཨ་ནི་ཡིན་དུས་ཙམ་པ་ལ་ཨ་ནི་སྐད་ཆ་བཤད་བདེ་བོ་འདུག་ཨ། ད་དེ་འདྲའི་ཚེ་དབྱངས་འདྲ་བོ་ཡིན་ཏེ་ང་ཚོ་ལ་བོད་པའི་སྤྱི་ཚོགས་སྐོར་དགོས་འདུག་དྲང་པོ་བཤད་པ་ན་གཅིག་གིས་ཕན་ཐོགས་ཀྱི་འདུག་ང་ཚོ་སྤྱི་ཚོགས་ནང་ལ་བོད་པ་གི་ད་དཔེ་བཤད་པ་ད་ལྟ་ང་ཚོ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་བྱེད་དུས་ང་ཚོ་ལས་འགུལ་མང་པོ་སྤེལ་དགོས་རེད་བ། སྤེལ་དུས་ཙམ་པ་ལ་གཅིག་ང་ཚོ་བོད་པ་གཅིག་མི་གཅིག་ཡར་ཡོད་པ་ཡིན་ན་སྐད་ཆ་བཤད་ལས་སླ་བོ། ད་དཔེ་བཤད་པ་ན་ད་ང་ཚོ་དཔའ་བོ་བློ་དགའ་རང་བཙན་སྐུ་ལུས་མེ་སྲེག་བཏང་དུས་སྤྱི་ཟླ་7་པའི་ཏ་རིག་2་ལ་བཏང་རེད་བ། ཏ་རིག་3་ཉིན་མོ་ང་ཚོ་དཀའ་ངལ་སྤྲད་རེད་བ། དཀའ་ངལ་སྤྲད་དུས་ཙམ་པ་ལ་ང་ཚོ་དམག་མི་རེད་དང་ངོ་ཤེས་པ་ཅི་ཡོད་མ་རེད་བ། དེ་དུས་ཡར་མར་རྩད་གཅོད་བྱེད་ས་དམག་མི་བོད་པ་ཞིག་ཐུག་ཙམ་པ་ལ་སྔོན་ཞིག་དམག་མི་གཞན་པ་ཞིག་འདི་ཚང་མ་མར་གཏོར་གྱི་ཡིན་ས་བཞག་མི་དགོས་ལབ་སོང་ལ་དྲང་པོ་བཤད། དེ་ཡར་མར་རྩད་གཅོད་བྱས་ན་ང་ཚོ་བོད་པ་དམག་མི་དེ་ཐུག་སོང་། ཁྱེད་རང་ཚོ་ཞབས་ཕྱི་ཞར་ཁུ་དང་ང་ཚོ་ཆོག་མཆན་ཡོད་རེད། ག་རེ་བྱེད་ན་བྱེད་ལབ་དུས་ཙམ་པ་ལ་ང་ཚོ་འདི་སྤོ་བོ་ཕྱིན་ད་ལྟ་ཚོ་ང་ཚོ་དང་བླངས་ནས་རེད་བ། ཆུ་ཚོད་24་དེ་ལ་འགན་ཁུར་ནས་བསྡད་ཡོད་རེད། ཧང་སང་ཡ་ར་གོ་སྐབས་སྤྲད་པ་ནང་བཞིན་ང་ཚོ་འདི་ས་ཆ་དེ་དཔེ་བེད་སྤྱོད་ཡག་པོ་བཏང་ཡོད། ད་ང་ཚོ་གི་དང་བླངས་ནས་རེད་བ། ག་རེ་བྱེད་ན་ཞལ་འདོན་སྐྱོན་ན་རེད། སྐད་འབོད་བྱེད་ན་རེད། ཅིག་དགོང་དག་མཚན་ལ་བསྡད་ན་རེད་ར། སྐད་ཆ་བཤད་ན་ག་རེ་བྱེད་ན་ར། མི་ཡོང་ངེས་ད་ཚང་མ་བྱེད་ན་རེད་བ། ག་རེ་ཡིན་ན་གཙང་མ་བཟོས་ད། ད་མེན་གཙོ་བོ་ག་རེ་ཞིག་ཤོད་ན་དམག་མི་དེ་ཁོ་རང་འདི་གཙང་མ་ཡག་པོ་ཅིག་ཉར་རོགས་བྱེད་ཨ་ས། ད་གཙང་མ་བཟོ་མཁན་རེད། ཨ་ཞང་ཁོ་རང་ཚོ་ད་བུ་མོ་ཅིག་འགན་འཁུར་གི་རེད། ཚང་མ་ད་ཚང་མ་ང་ཚོ་འགན་འཁུར་གི་རེད། དང་བླངས་ངོས་ནས་རེད་བ། དེ་འདྲའི་ཅིག་ད་ང་ཚོ་གི་སྤྱི་ཚོགས་ནང་ལ་ཅིག་ངོ་ཤེས་པ་ཡོད་པ་ཡིན་ན་མཐོ་པོ། དམག་མི་ནང་མཐོ་པོ། པུ་ལིས་ནང་ད་ག་ས་ཨར་མི་ནང་མཐོ་པོ། ད་དཔེ་བཤད་པ་ཡིན་ན་གྲོས་ཚོགས་ནང་མཐོ་པོ། ཨ་ནི་ད་ག་ས་ད་ལྟ་ང་ཚོ་གི་ད་ལྟ་ད་འདི་བ་སང་དུ་སེ་ནེཊ་ནང་ལ་མི་མཐོ་པོ་འདི་ཡོད་པ་ཡིན་ན་སོ་སོ་བོད་པ་རང་ཡོད་པ་ཡིན་ན་སྐད་བཤད་ལས་སླ་པོ་འདུག་ཨ། དེ་འདྲས་ང་ཚོ་བོད་པ་པོ་དགོས་འདུག་ཟེར་ཞུས། དཔེ་བཤད་ན་དམག་མི་འདྲ་བ་ཡིན་ན་དམག་མི་ལ་ངོ་ཤེས་པ་དགོས་འདུག་ཨ། བོད་པ་ཡིན་ཏེ། དེ་འདྲས་ཅིག་ང་ཚོ་སྐད་བཤད་ལས་སླ་པོ་དང་། དཔེ་བཤད་ན་ཚེ་དབྱངས་འདྲ་བ་ཡིན་ན་མེ་ཡར་ཨོ་ཕིས་པོ་ལ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་གི་ཤོག་གུ་འདྲ་བོ་བཏང་པ་ག་རེ་ཅིག་བྱེད་པ་ཚེ་དབྱངས་ལ་ཕོན་བཏང་ཆོག་ཆོག་ཡོད་རེད་བ། ཅིག་ང་ཚོ་འདི་དང་འདི་ཆགས་སོང་། ཅིག་འདི་ཅིག་དགོས་འདུག་འདི་འདྲ་ག་འདྲས་རེད་ག་འདྲས་དཔེ་མི་སྲིད་ང་ཚོ་གི་ཨིན་ཇི་ཨིན་ཇི་སྐད་རྒྱག་མོ་དང་། ང་ཚོ་བོད་སྐད་ཡིན་ན་བོད་སྐད་རྒྱབ་ཅིག་རོགས་པ་བྱེད་ལ་ཚེ་དབྱངས་ཀྱི་ལམ་སང་རོགས་པ་བྱེད་ཀྱི་འདུག་ར། ཚེ་དབྱངས་ད་ང་ཚོ་མི་མང་གི་ཚང་མ་གི་ཚབ་ཞུས་ནས་ཚེ་དབྱངས་ལ་ཐུགས་རྗེ་ཞུ་ཡས་དང་། ད་ནང་བཞིན་ང་རང་སྒེར་ཐོག་ནས་ཚེ་དབྱངས་ལ་ཐུགས་རྗེ་ཞུ་ཡས་དང་། ད་ནང་བཞིན་ང་ཚོ་གི་དང་བླངས་ངོས་ནས་ཚེ་དབྱངས་ལ་དམིགས་བསལ་གྱི་ཐུགས་རྗེ་ཞུ་ཡས་ཡིན། དེ་དང་མཉམ་དུ་དེ་ཤ་ཞུ་ད་ལྟ་དེ་ང་ཚོ་གི་སྐལ་བཟང་སིང་གར་རེད། ཨུ་བར་བཏང་གི་རེད། ཁོ་ཚོ་ཁོ་དགོང་དག་ཆུ་ཚོད་དང་པོ་གཉིས་པ་དེ་སླེབས་རེད། རྟག་པར་ཁོ་དགེ་བྱེད་ཀྱི་རེད་ཨུ་བར་ར། ད་ང་ཚོ་རྒྱབ་ལ་ག་རེ་བྱེད་པ་ཅེས་མཐོང་གི་ཡོད་མ་རེད། ཨུ་བར་བཏང་གི་རེད། ཁོ་རང་དེ་སླེབས་བྱས་བྱས་དེ་ཡང་ལ་ཅན་བྱས་ད་ག་རེ་བྱས་ད་གལ་ཆེ་ཚང་མ་ང་ཚོ་གི་སྐལ་བཟང་རེད་བ། ང་ཚོ་གི་སིང་གར་རེད། ཁོ་རང་དེ་གཙང་མ་བཟོ་གི་རེད་ར། ད་ག་ནང་བཞིན་ང་ཚོ་གི་ད་མའི་ཀལ་འདྲ་བོ་དང་ཨུ་བར་བཏང་གི་འདྲ་བོ། ཨ་ནི་ད་ང་ཚོ་གི་ད་ལྟ་དེ་རྡོ་རྗེ་ཁོ་ཚོ་དཔེ་མ་སྲིད་དེ་ཀོ་ཕི་ཁྱེར་ལས་དང་སི་ཊར་བག་སི་ཀོ་ཕི་ད་ཀོ་ཕི་ཁྱེར་ཡོང་བ་དང་། ཨ་ནི་དེ་ལ་ཨ་ནི་འདི་པི་ཛ་ཁྱེར་ཡོང་བ་དང་། དཔེ་མི་སྲིད་ང་ཚོ་གི་ཨུ་བར་བཏང་གི་མང་ཆེ་ང་བཀའ་དྲིན་ཆེན་པོ་ཡིན་བསམ་གི་འདུག་གཅིག་ལས་ནི་ང་གྲོགས་པོ་རེད་ར། ཚང་མ་རེད་བ། གཅིག་གི་མའིན་ཌི་ཆེ་ཆིག་མ་ལབ་པ་ཡིན་ན་ང་ད་ཚང་མ་དེ་དགོང་དག་མཚན་ལ་རེད་བ། པི་ཛ་ཁྱེར་ཡོང་གི་རེད། ཀོ་ཕི་ཁྱེར་ཡོང་གི་རེད། ཚང་མ་བྱེད་ཡོང་རེད། ད་ང་ཚོ་གི་ད་སོ་སོ་རང་དང་བླངས་རེད་བ། སོ་སོ་ངོས་ནས་ག་རེ་བྱེད་ཐུབ་ཀྱི་འདུག་བ། ཕན་ཐོགས་པ་ག་རེ་བྱེད་ཐུབ་ཀྱི་འདུག་ལབ་ཡ་དེ་རེད། དེ་ཚེ་ཨུ་བར་གྱི་ད་ལ་ཨུ་བར་བཏང་གི་ཚང་མ་ལོ་ལ་ང་ཚོ་དང་བླངས་ངོས་ནས་ཐུགས་རྗེ་ཞུ་ཡ་ཡིན། དེ་དང་མཉམ་དུ་དམིགས་བསལ་གྱི་ཆུ་ཉི་མ་ཉི་མ་ལ་ཆུ་རྒྱག་ལེ། ཉི་མ་ཉི་མ་ལ་ཁ་ལག་རྒྱག་གི། ཉི་མ་ཉི་མ་ལ་གཙང་མ་བཟོ་ལེ། ད་འདྲ་མི་འདྲ་མང་པོ་ཞིག་སླེབས་ཡོད། ད་དེ་ན་དེ་ལ་ང་ཚོ་གི་ཆུ་ཚོད་24་དང་བླངས་བསྡད་ཀྱི་ཡོད་རེད། ཉིན་གུང་རེད། ཞོགས་ཀས་རེད། དགོང་དག་རེད། ད་ག་དུས་ནས་ཅིག་ཡོད་རེད་བ། དེ་དང་མཉམ་དུ་དམིགས་བསལ་གྱི་ཆེ་བའི་བོད་དོན་སྤྱི་མཐུན་ཚོགས་པ་གི་ད་ཁུངས་ལ་ཡོད་པའི་སེ་མི་གསུམ་གསུམ་མི་བཞི་བཞི་དེ་ལ་རྟག་པར་སླེབས་ཀྱི་ཚོད་10་པ་ནས་ཚོད་8་པ་དུ་བསྡད་ཡོད། དེ་དང་མཉམ་དུ་ལ་དང་བླངས་བསྡད་ཀྱི་ཡོད་རེད་བ། འདི་ལྟ་བུ་ལ་མི་མང་དང་བླངས་ཀྱི་གང་དེ་ད་ཆུ་སྐྱེལ་གི་རེད། ཁ་ལག་སྐྱེལ་གི་རེད། འདི་ཚོ་གི་སེམས་ཤུགས་ཀྱི་ཕར་ནས་ཕྱིན་ནས་དེ་སྐྱེལ་ག་སླེབས་ཀྱི་དཔེ་མང་པོ་འདུག་ད་ནང་བཞིན་ཞལ་འདེབས་སྐྱེལ་གི་མང་པོ་འདུག་ད་ལོ་ད་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཚང་མ་རྡོག་རྩ་གཅིག་སྒྲིལ་ངང་བྱས་སོང་ལབ་ཞུ་དེ་ངས་དེ་རིང་གསལ་པོ་ཞིག་མཐོང་སོང་བ། ནིའུ་ཡོག་དང་ནིའུ་ཇར་སི་མི་མང་ད་ལོ་ད་ག་ནང་བཞིན་ས་ཆ་གཞན་པ་ལ་ཕེབས་ཡོད་མཁན་ཚང་མ་ལོ་ལ་ཨ་ནི་ང་ཚོ་དང་བླངས་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འོ་དེ་སྐད་ཆ་དེ་འདྲ་ཞིག་ལྷག་སོང་བ། ཨ་ནི་འདི་མཉམ་དུ་ལ་ད་ད་རང་རེད། ཕྱི་ཟླ་8པའི་གི་ཏ་རིག་6་གཟའ་ཕུར་བུ་2026ཆགས་འདུག་ལ་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ཨབ་ཌེཊ་ལབ་ར་དེ་འདྲ་ཙམ་ཆགས་ཤག་ཨ་ནི་ད་ང་སྐད་གཅིག་གཉིས་བཤད་ན་བསམ་སོང་བ། གཅིག་ལ་དམངས་གཙོ་ཆགས་དེ་རེད། ད་དམངས་གཙོ་ང་ཚོ་ལ་དམངས་གཙོ་ལ་རེད་སྐད་དཔེ་བྱས་ནས་ཚང་མ་དམངས་གཙོ་དེ་དཔེ་ག་རེ་བཤད་བཤད་ད་ག་རེ་ལབ་ན་ད་ག་རེ་བྲིས་བྲིས་ད་ག་རེ་ཐུབ་ཐུབ་རོགས་བྱེད་ཀྱི་འདུག་ཨ། ད་ང་སང་ང་རང་གི་ཉི་མ་གཉིས་གསུམ་ལ་བི་ཌིའོ་ཁ་ཤས་བཟོ་ཡ་གོ་སྐབས་བྱུང་སོང་ར། དེ་གུ་ལ་ར། ད་སོ་སོ་ལ་ཨི་མོ་ཤོན་སླེབས་ཀྱི་འདུག་ཨ། ཏིག་ཟེར་ན་ད་ངར་སྐད་རེད་བ། མི་སུ་ནས་བ་ནི་ད་ལྟ་ང་ཚོ་གི་བོད་པའི་གི་སྟོང་པ་སྟོང་པ་རང་ཚོ་ལ་སྐུ་ལུས་མེ་སྲེག་བཏང་ནས་ཕྱིན་ཏིག་ཟེར་ངར་སྐད་སླེབས་དུས་ཙམ་པ་ལ་ཨ་ནི་སྐད་ཆ་དེ་དོན་སླེབས་ཀྱི་འདུག་ཨ། གཅིག་བྱས་ན་སླེབས་དགོས་འདུག་ཕེབས་དགོས་འདུག་ལས་ཅིག་སླེབས་ཀྱི་འདུག་ཨ། སླེབས་དུས་ཙམ་པ་ལ་ང་རང་བི་ཌིའོ་ཚང་མ་ཆ་ཚང་ཅིག་བཞག་པ་ནི་འགྲིག་ས་རེད། བཟོ་མཁན་ཚོ་ལ་ཡིན་ད། དེ་རང་ལ་སི་ཀི་རིན་ཤོཊ་བྱས་བྱས་ཨ་ནི་ག་ཅོ་མ་བྲིས་དང་ཨ་ནི་བི་ཌིའོ་རིང་པོ་དེ་ལ་ཐུང་ཐུང་དེ་ཡར་གཏུབ་ནས་ཡར་འགྲོ་གས་དང་ཨ་ནི་མི་མང་པོ་ལ་དེ་བཀྲམ་བྱས་དང་དེ་ཏི་སི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་རེད་བ། དཔེ་བཞག་ན་མི་ལ་ཉུང་འགྲོ་ཡོད་རེད། དཔེ་བཞག་ང་དེ་འདྲའི་མཁས་པ་དང་སློབ་སྦྱོང་ཡོད་དེ་གི་དེ་འདྲའི་མི་ཡིན་པས་མེད། ང་ལ་དང་བླངས་པ་ཞིག་ང་མི་དཀྱུས་མ་ཞིག་ང་ལོ་ཤེས་ཡོན་མེད་རྒྱུ་མི་ཞིག་ཡིན་རེད་བ། ང་ཚོ་གི་མི་དཔོན་པོ་ཆེ་རེད་ཟེར་ཚོ་གི་སྐད་ཆ་བཤད་སྟངས་ན་ནོར་གྱི་ཡོད་རེད། མི་སློབ་སྦྱོང་མཁས་པ་དེ་སྒྲུང་འབྲི་སྟངས་ན་ནོར་གྱི་ཡོད་རེད། གང་ཅིའི་ཐོག་ལ་ཚད་དེ་ནོར་གྱི་ཡོད་རེད། ར་ཟིང་མང་པོ་བསླང་གི་ཡོད་རེད། འདྲ་མི་འདྲ་ཆགས་ཀྱི་ཡོད་རེད། ནོར་གྱི་ཡོད་རེད། དཔེ་བཤད་ན་ད་ལྟ་ཕྱི་རྒྱལ་ཁབ་གཉིས་ལ་ད་ལྟ་ར་ཤི་ཡ་དང་ཨི་རན། ར་ཤི་ཡ་དང་ཡུཀ་རེན་ད་ལྟ་དམག་འཛིང་བསྡད་ཡོད་རེད། གཅིག་གཅིག་ལ་དམག་འཛིང་དུས་ཙམ་པ་འབོམ་གཡུག་སྟངས་མ་ཤེས་ས་ཆ་གཞན་པ་ཕེབས་དུས་ཙམ་པ་ཁོ་རང་གི་དགོངས་དག་ཞུ་གི་འདུག་བ། ར་ནོར་དུས་ཙམ་པ་དགོངས་དག་ཞུ་གི་འདུག་གལ་སྲིད་ངས་ད་ང་ཚོ་སྐད་ཆ་བཤད་ཕྱོགས་དེ་ནོར་ཡོད་པ་ཡིན་ན། དེ་རིང་འདི་བརྒྱུད་ནས་རེད་བ། མི་མང་ཚང་མ་ལོ་ལ་ང་དེ་འདྲའི་དཀྲུག་མཁན་དེ་ད་བརྡབ་གསིག་བཏང་མཁན་དེ་མི་དེ་མེད་རེད་བ། བཏང་མེད་ད་ལྟ་ཐུག་རེད་བ། གལ་སྲིད་ངེད་ཀྱི་སྐད་ཆ་བཤད་སྟངས་དེ་ནོར་ཡོད་པ་ཡིན་ན་དེ་རིང་ཆེད་དུ་ང་མི་མང་ལ་ང་དགོངས་དག་ཞུ་ཡ་ཡིན་རེད་བ། ངའི་སྐད་ཆ་ནོར་ཡོད་པ་ཡིན་ན། ད་ང་ཚོ་ངས་བཤད་ཕྱོགས་སྐད་ཆ་དེ་ལ་ཡིན་ནའི་ཡང་སྐད་ཆ་དེ་བི་ཌིའོ་དེ་ཆ་ཚང་བཞག་རེད་བ། ཡིན་ནའི་ཡང་མ་གཏུབ་བྱས་གཏུབ་ནས་བཀྲམ་བཞག་གི་འདུག་བཀྲམ་དུས་ཙམ་པ་ལ་ཨ་ནི་མི་མང་ལ་བརྡབ་གསིག་ཆགས་འགྲོ་གི་འདུག་འདིའི་སྒང་ལ་སི་ཀི་རིན་ཤོཊ་བྲིས་ཨ་ནི་ཡི་གེ་ཁྲ་མེད་བྲིས་དུས་ཙམ་པ་ལ་ཨ་ནི་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་བ། ད་ཚོ་ཚང་མ་བསམ་བློ་བཏང་དགོས་རེད་བ། སུས་ཀྱིས་དཀྲུག་གི་འདུག་སུས་ཀྱིས་གནོང་གི་འདུག་ད་ལྟ་ཚང་མ་མི་མང་ཚང་མ་ཧ་རུ་བ་རུ་རྡོག་རྩ་གཅིག་སྒྲིལ་སྒང་ལ་སླེབས་བསྡད་ཡོད་རེད་བ། རྟག་པར་ང་དེ་རང་བཤད་སྡོད་ཀྱི་ར། སང་ཉིན་ན་ང་ད་རང་ལས་ཀ་ད་རང་བྱེད་འདོད་རེད། གནངས་ཉིན་ན་ང་ད་རང་ལས་ཀ་བྱེད་ཀྱི་ཡོད་རེད། ཚུར་ངའི་ཞབས་དེ་རང་བསྡད་ཀྱི་རེད། ངས་འགན་ཁུར་ནས་ལས་ཀ་བྱེད་ཀྱི་རེད། ཅ་ལག་ཡིན་ན་བསྡད་ཀྱི་རེད། ངས་ཚང་མ་ག་རེ་ཡིན་ན་མི་རེད། མི་རྒྱུག་གི་རེད། མོ་ར་རྒྱུག་གི་རེད། ཅ་ལག་རྒྱུག་གི་རེད། ཚང་མ་ངས་ང་རང་ག་རེ་ཅི་གསུང་གི་ཐོག་ལ་ང་རང་གི་འདི་བྱེད་ཀྱི་དམིགས་ཡུལ་ཡོད་རེད། ད་རུང་ཡིན་ན་ང་ཚོ་ལས་ཀ་མང་པོ་ལྷག་བསྡད་ཡོད་རེད། དེ་འདྲའི་ཅིག་མི་མང་ནང་ལ་ཅིག་པར་ཆུང་ཆུང་ཡིན་ཏེ་གཏུབ། བི་ཌིའོ་ཆུང་ཆུང་ཡིན་ཏེ་གཏུབ། ཕར་བཏང་ཚུར་བཏང་བྱེད་དུས་ཏོག་ཙམ་ཏག་ཏག་བསྡད་ཀྱི་མི་འདུག་ཨ། དཔེ་བཤད་ན་ང་རང་ངོ་དེབ་པོ་ལ་བོད་པ་མ་ཟིན་པ་ཨིན་ཇི་མི་མང་པོ་ཡོད་རེད། ང་གང་ཞིག་ན་ཀ་མར་ཤལ་གི་རེན་ཊལ་བི་སི་ནེ་སི་བྱེད་དུས་ཙམ་པ་ལ་ང་ངོ་ཤེས་མང་པོ་ཡོད་རེད་བ། དེ་ནང་ལོགས་ལ་ད་ང་དེ་མང་དྲགས་དེ་ཚང་མ་སྤྲད་བཞག་ན་ཆོག་ཤེས་མི་འདུག་ང་དེ་འདྲའི་མི་མང་སུ་ཡིན་ན་རེད་བ། སུས་ཀྱིས་བྱེད་ཀྱི་ཡོད་བ་བྱེད་ཀྱི་མི་ཚོ་ཞུས་ད་དེ་འདྲའི་མ་བྱེད་རོགས་བྱེད་ཟེར་ལ་ཞུ་ཡ་ཡིན། དེ་ཡག་པོ་རྩ་བ་ཡིན་ཡག་པོ་མི་འདུག་ཡིན་ན་ངས་བི་ཌིའོ་ཆ་ཚང་དེ་བཞག་བཞག་འགྲིག་གི་འདུག་གཏུབ་ནས་དང་ཨ་ནི་འདི་ག་ལ་སི་ཀི་རིན་ཤོཊ་བཞག་ནས་དང་ཨ་ནི་ཅིག་པར་སྒང་ལ་མིང་འདྲ་ནས་བྲིས་ཡིན་དེ་ད་དུང་བ་དེ་མ་གཏོགས་མི་ཡག་ག་བྲིས་ཀྱི་མ་རེད་བ། འོ་ལགས་སོ། ཨ་ནི་འདི་ཚང་མ་ལོ་ལ་ཨ་ནི་ཕྱི་ཟླ་8པའི་གི་ཏ་རིག་6་2026གཟའ་ཕུར་བུ། དེ་རིང་དེ་ལ་མི་མང་གང་ཐུབ་ཐུབ་མང་པོ་སླེབས་ཤག་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ལྟ་དེ་ལ་ང་ཚོ་གི་དང་བླངས་ཀྱི་ཊི་ཤར་གྱོན་རེད། ང་ཚོ་100ལྷག་བཟོས་ཡོད་རེད་བ། དེ་ཊི་ཤར་གྱི་སྦྱིན་བདག་ང་རང་གྲོགས་པོ་རེད། ཁོ་རང་ཚོང་པ་རེད་རེད་བ། ཁོ་རང་གི་སྦྱིན་བདག་བྱེད་རྒྱུ་རེད། ངེད་ཀྱིས་འདི་ལ་གསལ་བཤད་བྱེད་དགོས་བསམ་གསལ་བཤད་མ་བྱེད་ལ་སོང་རེད་བ། ཨ་ནི་ང་ཚོ་དང་བླངས་བརྒྱུད་ནས་ཁོ་རང་དང་བླངས་པ་ཅིག་རེད། ཨ་ནི་ཊི་ཤར་100བཟོས་ཡོད་རེད། ཝེ་ལེན་ཊར་ལ་ནི་ར་ཁོ་རང་སྦྱིན་བདག་རེད་སྨ་སོར་ང་ངོ་ཤེས་པ་རེད། ཁོ་རང་གི་སྦྱིན་བདག་བྱེད་རྒྱུ་རེད་ལ་ཞུས། ཁོ་རང་ལ་དགོངས་དག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དམིགས་བསལ་ང་ཚོ་གྱོན་ཡ་དེ་ཕྱི་ཟླ་8པའི་གི་ཏ་རིག་12ལ་གྱོན་ཡ་རེད། དང་བླངས་ང་མང་པོ་ཡོད་ལ་ཞུ་ཡ་ཡིན། ད་དམིགས་བསལ་ང་ཚོ་གི་ཆུ་སྟོང་ཁྲི་གཉིས་གསུམ་གྱི་པ་པའི་གི་ང་ཚོ་དམིགས་ཡུལ་འདྲ་ཞིག་ལ་ཞུ་ཡ་ཡིན། ཆུ་ཚང་མ་འགན་དེ་ང་ཚོ་གི་ད་ལྟ་དང་བླངས་ངོས་ནས་འགན་ཞིག་འཁུར་དགོས་ཡོད་ལ་ཞུ་ཡ་འདི་གསལ་པོ་བཤད་རེ་བ་ཆེན་པོ་ཡོད། ད་དེ་མཉམ་དུ་ད་ལྟ་དེ་འདྲ་འདྲ་བོ་ཆགས་བསྡད་ཤག་ར། ཨ་ནི་དམིགས་བསལ་ད་ང་ཡུ་ཊུབ་པར་ཡིན་དེ་མེད། ང་ཡུ་ཊུབ་ཡིན་དེ་མེད། སྤྱི་པའི་ལས་ཀ་བྱེད་མཁན་མ་རེད། ཚོགས་པ་སྐྱིད་སྡུག་གི་ལས་ཀ་བྱེད་མཁན་མ་རེད། ང་དང་བླངས་པ་ཅིག་ཡིན། ང་ཝོ་ལན་ཊར་ཡིན། ཕར་རྒྱུགས་ལ་ཕར་ཤོག་ལ་ཚང་མ་ང་འགྲོ་མཁན་མི་ཞིག་ཡིན། ག་པར་རྒྱུགས་ན་ང་འགྲོ་ཐུབ་ཀྱི་མི་ཞིག་ཡིན། འོ་དེ་འདྲའི་མི་ཞིག་ཡིན། ཚང་མ་ལོ་ལ་གཟིགས་སྐྱོང་གནང་དགོས། སང་ཉིན་མཇལ་ཡོང་། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། སང་ཉིན་མཇལ་ཡོང་། འགྲིག་སོང་། རེད་རེད་རེད། ཁྱེད་རང་ཚོ་ནོར་བུ་ལ་སཔོར་བྱེད་དང་ཁྱེད་རང་ཚོ་ཅེས་ནོར་ཡོད་མ་རེད། ང་ཚོ་ད་ལྟ་ནོར་བུ་འགྲོ་ར་བ་ཡག་པོ་རེད། ངས་དངོས་གནས་ལ་ང་ཁོ་ལ་སཔོར་བྱེད། ཁོ་ག་ཚོད་དཀའ་ལས་རྒྱག་རེད་ངས་མཐོང་གི་ཡོད་རོ། མི་གི་ཀུན་སློང་ལ་བལྟ་ནང་ལོགས་ལ། སྐད་ཆ་བཤད་ཡག་གི་མཚམས་མཚམས་ཡོང་སྲིད་ཀྱི་རེད། ཀུན་སློང་ལ་བལྟ་བར་ད་ང་ཚོ་སྐད་ཆ་ག་ཚོད་བཤད་ན་མི་གི་ཀུན་སློང་དེ་གལ་ཆེ་ཤོས་དང་པོ་ཐོག་མ། ཀུན་སློང་མེད་ན་རོ་ཨ་ནི་མི་དེ་ག་ཚོད་མོ་ག་ཚོད་བཤད་ན་ཆོ་ཡོད་མ་རེད། ང་ཚོ་ཆོས་ཀྱི་དང་པོ་ཀུན་སློང་རེད་བ། ཨ་ནི་དེ་ནས་མ་མི་ལས་ཀ་བྱེད་སྟངས་ལྟ་ན་ཧ་གོ་རེད།